དྲི་བ་98པ་བཤད་པ་ལ། དེ་ནས་རིགས་ལྡན་དྲག་པོ་ཕྱག་རྡོར་གྱི་སྤྲུལ་པ་ཡིན་པ་བཤད་པའི་སྐབས་རེད། དེ་བཤད་པར་བྱ་བ་ལ། དེ་ནས་རྩ་བའི་དྲི་གཞི་དྲི་བ་འདྲ་པོ་དེ་རིགས་ལྡན་དྲག་པོ་ཞེས་བྱ་བ་ཕྱག་རྡོར་སྤྲུལ་པ་གང་དུ་བཤད་ཟེར་བ་ཡིན་དུས། ཨ་ནི་རིགས་ལྡན་དྲག་པོ་དེ་ཕྱག་རྡོར་གྱི་སྤྲུལ་པ་སྒྲུབ་དགོས་ཀྱི་ཡོད་རེད། དེ་ལ་ནང་གསེས་ཀྱི་ས་བཅད་དེ་ནི་གསུམ་བྱུང་བ་རེད། རིགས་ལྡན་དྲག་པོ་འཇམ་དབྱངས་གྲགས་པའི་སྤྲུལ་པ་ཡིན་པར་སྒྲུབ་པ། འཇམ་དབྱངས་གྲགས་པ་ཟླ་བ་བཟང་པོའི་སྤྲུལ་པ་ཡིན་པར་སྒྲུབ་པ། ཟླ་བ་བཟང་པོ་ཕྱག་ན་རྡོ་རྗེའི་སྤྲུལ་པ་ཡིན་པར་སྒྲུབ་པ། གསུམ་ཡོད་པའི་ནང་ནས་དང་པོ་གོང་དུ་སོང་ནས་གཉིས་པ། ཨ་ནི་འཇམ་དབྱངས་གྲགས་པ་ཟླ་བ་བཟང་པོའི་སྤྲུལ་པ་ཡིན་པར། ཡིན་པའི་རྟགས་ཚུལ་གཉིས་པ་སྒྲུབ་སྟེ། གཉིས་པ་སྒྲུབ་སྟེ་ཟེར་ན། འཇམ་དབྱངས་གྲགས་པ་ཟླ་བ་བཟང་པོའི་སྤྲུལ་པ་ཡིན་པའི་རྟགས་ཚུལ་གཉིས་པ་སྒྲུབ་སྟེ་ཟེར་བ་རེད། ད་འདིའི་སྐབས་སུ་ག་རེ་ནས། དེ་ཉིད་ལས་དེའི་ཟླ་གསང་རྩ་རྒྱུད་ལས་ཟེར་དུས། རྩ་བའི་འདིའི་སྐབས་ལ་མཁན་རིན་པོ་ཆེས་གསུངས་ཀྱི་འདུག་ཨ་ནི་བླ་མ་དམ་པའི་དུས་འཁོར་གྱི་འགྲེལ་པ། མི་ཕམ་གྱི་དུས་འཁོར་གྱི་མཆན་འགྲེལ་ལྟ་བུ། ཨ་ནི་ས་སྐྱ་རྙིང་མ་ཚང་མའི་འགྲེལ་པ་ཞིག་དེ་འགྲེལ་པ་ལྟ་ཐུབ་ན་ཡག་པོ་འདུག་གསུངས་འདུག་ཨ་ནི་ད་འདིའི་སྐབས་ལ་ད་ལྟ་ལྟ་རྒྱུ་མ་བྱུང་བ་རེད། ཚིག་ཆད་པ་དང་ཡིན་གྱི་མ་རེད། ད་དང་པོ་དེ་ཉིད་ལས་ཟེར་ན། ཨ་ནི་འགྲེལ་ཆེན་དྲི་མེད་འོད། དེ་ཉིད་ལས། ད་གནས་སྐབས་ང་ཚོ་འདུག་སེ་འགྲེལ་བ་རྒྱག་གི་ཡིན། ཨ་ནི་ག་རེ་ཟེར་ན་གནད་འགག་འདྲ་བོ་དེ། དེ་ཉིད་ལས་དེའི་ཟླ་གསང་རྩ་རྒྱུད་འདི་བར་ལ་རྙོག་དྲ་དེ་རེད། ད་ཨ་ནི་གནས་སྐབས་ལ་ཨ་ནི་འགྲེལ་ཆེན་དྲི་མེད་འོད་འདི་ཉིད་ལས་ཟེར་བ་རེད། དེ་ཟེར་དུས་འཇམ་དབྱངས་གྲགས་པ་དང་པདྨ་དཀར་པོ་གཉིས་པོ་དེའི་སྤྲུལ་གཞི་ཟླ་བ་བཟང་པོ་ཡིན་ཟེར་བ་རེད། དེ་ཡིན་པ་རྩ་རྒྱུད་དུས་འཁོར་རྩ་རྒྱུད་ལས་གསུངས་བཞག་ཟེར་བ་རེད། དེ་དུས་འཁོར་རྩ་རྒྱུད་ལས། ཁྱོད་ནི་སྡུད་པར་བྱེད་པ་སྟེ། འགྲེལ་བཤད་བྱེད་པ་དཔལ་འཛིན་དང་ཟེར་དུས། ཟླ་གསང་ཁྱོད་ནི་རྩ་རྒྱུད་སྡུད་པར་བྱེད་པ་པོ་འཇམ་དབྱངས་གྲགས་པ་ཡང་རེད། ཟླ་གསང་ཁྱོད་ནི་འགྲེལ་བཤད་རྩོམ་པ་པོ་དཔལ་འཛིན་ཏེ་པདྨ་དཀར་པོ་ཡང་རེད་ཞེས། དུས་འཁོར་བསྡུས་རྒྱུད་མཛད་པ་འཇམ་དབྱངས་གྲགས་པ་དང་། དུས་འཁོར་འགྲེལ་བཤད་མཛད་པ་པདྨ་དཀར་པོ་གཉིས་ཀ་ཡང་ཨ་ནི་ཟླ་བ་བཟང་པོའི་སྤྲུལ་པ་ཡིན་པར་བཤད་པའི་ཕྱིར་རོ། ཨ་ནི་གནས་སྐབས་འདུག་བྱས་ནས་འགྲིག་གཞན་དག་གཉིས་དེ་བལྟས་བསྡད་ས་རེད། དེའི་ཟླ་གསང་རྩ་རྒྱུད་ལས་ཡོད་པ་ཡིན་དུས། ད་འདི་ག་རེ་བྱས་སོང་ཡིན་ན་བར་ལ་ཚིག་ཅིག་ཡོད་པ་ཡིན་ན་མེད་པ་ཡིན་ན་ད་ཧ་མ་གོ་ན་རེད། དུས་འཁོར་འགྲེལ་ཆེན་ལྟ་བུ་མ་མཐོང་ནས་ད་ཡིན་ནའི་གནས་སྐབས་འདི་བྱས་ན་འགྲིག་གི་རེད་ད། ད་ལྟ་ཞུས་པ་ནང་བཞིན་དུས་འཁོར་འགྲེལ་ཆེན་དྲི་མེད་འོད་འདི་ཉིད་ལས། དེའི་ཟླ་གསང་ཟེར་དུས། པདྨ་དཀར་པོ། འཇམ་དབྱངས་གྲགས་པ་དང་པདྨ་དཀར་པོ་གཉིས་པོ་དེའི་སྤྲུལ་གཞི་ཨ་ནི་ཟླ་བ་བཟང་པོ་ཡིན། ཡིན་པ་དེ་དུས་འཁོར་རྩ་རྒྱུད་ལས། ཁྱོད་ནི་སྡུད་པར་བྱེད་པ་སྟེ་ཟེར་ན་ཆོས་རྒྱལ་ཟླ་བ་བཟང་པོ་ཁྱོད་ནི། དུས་འཁོར་རྩ་རྒྱུད་སྡུད་པར་བྱེད་པ་པོ་རིགས་ལྡན་འཇམ་དབྱངས་གྲགས་པ་ཡིན། ཨ་ནི་ཆོས་རྒྱལ་ཟླ་བ་བཟང་པོ་ཁྱོད་ནི། འགྲེལ་བཤད་བྱེད་པ་སྟེ་འགྲེལ་བཤད་མཛད་པ་པོ་དཔལ་འཛིན་ཏེ་པདྨ་དཀར་པོ་ཡང་ཡིན་ཞེས་པ་དང་། ཞེས་བསྡུས་རྒྱུད་མཛད་པ། བསྡུས་རྒྱུད་དུས་འཁོར་བསྡུས་རྒྱུད་མཛད་མཁན་འཇམ་དབྱངས་གྲགས་པ་དང་། འགྲེལ་བཤད་མཛད་པ་པདྨ་དཀར་པོ་གཉིས་ཀ་ཡང་ཟླ་བ་བཟང་པོའི་སྤྲུལ་པ་ཡིན་པར་བཤད་དུས། འཇམ་དབྱངས་གྲགས་པ་ཟླ་གསང་གི་སྤྲུལ་པ་ཡིན་པར་གྲུབ་པ་རེད། ད་དེ་ནས་ས་བཅད་གསུམ་པ་ཟླ་བ་བཟང་པོ་ཕྱག་ན་རྡོ་རྗེའི་སྤྲུལ་པ་ཡིན་པར་གྲུབ་པ་རེད། གསུམ་པ་རྟགས་ཟུར་རྟགས་ཀྱི་ཟུར་གསུམ་པ་ཟླ་བ་བཟང་པོ་ཕྱག་ན་རྡོ་རྗེའི་སྤྲུལ་པ་ཡིན་པར་གྲུབ་སྟེ་ཟེར་བ་རེད། དེ་ཡང་དུས་འཁོར་རྩ་རྒྱུད་དེ་ཉིད་ལས། ཕྱག་ན་རྡོ་རྗེ་ཟླ་བ་ཕྱག་ན་རྡོ་རྗེ་ཟླ་གསང་ཁྱོད་གསལ་པོ་ཞེ་པོ་གསུངས་ཚར་རེད། ཕྱག་ན་རྡོ་རྗེ་ཟླ་བ་བཟང་པོ་ཁྱོད་རང་རང་རེད་ཟེར་དུས། ཕྱག་རྡོར་གྱི་སྤྲུལ་པ་ཟླ་གསང་ཡིན་པ་གསལ་པོ་ཞེ་པོ་ཅིག་ཐོན་སོང་རེད། བྱས་ཙང་འདི་འདྲའི་བྱས་འགྲོ་དུས་དེ་ནི་རྩ་བའི་ས་བཅད་བཤད་པ་ནང་བཞིན། རིགས་ལྡན་དྲག་པོ་འཇམ་དབྱངས་གྲགས། རིགས་ལྡན་དྲག་པོ་ལྕགས། རིགས་ལྡན་དྲག་པོ་འཁོར་ལོ་ཅན་ཟེར་གྱི་དེ་ད། དེ་ནས་ཀླ་ཀློ་དམག་རྒྱབ་མཁན་དེ། འཇམ་དབྱངས་གྲགས་པའི་སྤྲུལ་པར་གྱུར་ནས་ས་བཅད་དང་པོས་གྲུབ། འཇམ་དབྱངས་གྲགས་པ་ཟླ་བ་བཟང་པོའི་སྤྲུལ་པ་ཡིན་པ་ས་བཅད་གཉིས་པས་གྲུབ། ཟླ་བ་བཟང་པོ་ཕྱག་ན་རྡོ་རྗེའི་སྤྲུལ་པ་ཡིན་པ། ཨ་ནི་ས་བཅད་གསུམ་པས་གྲུབ་འགྲོ་དུས་པཎ་ཆེན་རིན་པོ་ཆེ་དྲི་བ་ཟུར་སྔ་ཕྱི་གཉིས་ཡོད་ནས་ཟུར་ དེ་ནས་ཕྱི་མ། རིགས་ལྡན་དྲག་པོ་ཞེས་བྱ་བ། ཕྱག་རྡོར་སྤྲུལ་པ་གང་དུ་བཤད་ཟེར་བའི་ལན་ཆ་ཚང་བ་དེ་སྤྲད་པ་རེད། ད་འདིའི་སྐབས་སུ་དོགས་པ་ཅིག་ཡོད་བསྡད་པའི་ས་རེད། འཇམ་དབྱངས་གྲགས་པ་མ་རེད། དེ་ནས་དེ་ག་སོ་རེད། རིགས་ལྡན་དྲག་པོ་དེ། པཎ་ཆེན་རིན་པོ་ཆེ་ཁོ་རང་དགོངས་པ་ལ་ཡིན་འདུག་རིགས་ལྡན་དྲག་པོ་དེ། དེ་ནས་ཕྱི་དྲང་དོན་གྱི་དབང་དུ་བྱས་ན་འཇམ་དབྱངས་ཀྱི་སྤྲུལ་པ། ནང་ངེས་དོན་གྱི་དབང་དུ་བྱས་ན་ཕྱག་ན་རྡོ་རྗེའི་སྤྲུལ་པ་བཤད་དགོས་རེད་ཟེར་ནས་བཤད་དུས། ཨ་ནི། སྡོམ་གསུམ་ལ་བསྙད་བཀོད་མཁན་པར་རིས་གཅིག་གིས། རིགས་ལྡན་དྲག་པོ་དེ་ཕྱག་རྡོར་གྱི་སྤྲུལ་པ་མ་རེད། འཇམ་དབྱངས་ཀྱི་སྤྲུལ་པ་རེད་ཟེར་ལབ་མཁན་ཡོད་པ་ཡིན་ས་རེད། ཀུན་མཁྱེན་གྱིས་འདི་ནས་བཤད་པ་ནང་བཞིན་པཎ་ཆེན་རིན་པོ་ཆེ་གིས་ད་ག་རང་གསུངས་འདུག་མ་ཟད་པའི་ཨ་ནི་སྡོམ་གསུམ་གྱི་ཚིག་ལ་ཡང་བཅོས་བསྒྱུར་བཏང་གི་འདུག་ད་ལྟ་འདིའི་སྐབས་ཀྱི་པར་རིས་བྱས་ཙང་འདིའི་སྐབས་ལ་པཎ་ཆེན་རིན་པོ་ཆེ་གིས་ཕྱི་དྲང་དོན་གྱི་དབང་དུ་བྱས་ན། ཨ་ནི་རིགས་ལྡན་དྲག་པོ་འཇམ་དབྱངས་ཀྱི་སྤྲུལ་པ་རེད། ནང་ངེས་དོན་གྱི་དབང་དུ་བྱས་ན་རིགས་ལྡན་དྲག་པོ་ཕྱག་རྡོར་གྱི་སྤྲུལ་པ་རེད་ཞེས་གསུང་གི་འདུག་གང་ལྟར་དེ་ལབ་ནས་ཨ་ནི་ཁོང་གི་རྩ་བ་ལ་ཡང་བསྒྱུར་བཅོས་བཏང་འགྲོ་གི་འདུག་བྱས་ཙང་དེ་ལབ་མཁན་ཅིག་ཡོད་ཡིན་ས་རེད། ཀུན་མཁྱེན་གྱིས་ཡང་ད་ག་རང་པཎ་ཆེན་རིན་པོ་ཆེ་གིས་ལབ་པ་ནང་བཞིན་དོགས་པ་བསླངས་པ་རེད། ད་འདིའི་སྐབས་སུ་རྟགས་ཟུར་གསུམ་གྱི་ཐོག་ནས་རིགས་ལྡན་དྲག་པོ་ཞེས་བྱ་བ་ཕྱག་རྡོར་སྤྲུལ་པ་གང་དུ་བཤད་ཟེར་བ་དེ་ཏག་ཏག་ཁོ་རང་བཤད་སོང་བ་རེད། དེ་རིམ་པ་བཞིན་དུ་རྟགས་གསུམ་གྱིས་བསྒྲུབས་སོང་བ་རེད། ཡང་ཁ་ཤས་འདི་འདྲ་ལབ་སྲིད་ཀྱི་རེད་ཟེར་བ་རེད། གལ་ཏེ་རིགས་ལྡན་དྲག་པོ་ཆོས་ཅན། ཕྱག་རྡོར་གྱི་སྤྲུལ་པ་མ་ཡིན་པར་ཐལ། འཇམ་དབྱངས་ཀྱི་སྤྲུལ་པ་ཡིན་པའི་ཕྱིར་ཟེར་ནས་ལབ་ཡོང་གི་རེད་ཟེར་བ་རེད། དཔེར་ན་སྡོམ་གསུམ་ལས། ཨ་ནི། སྡོམ་གསུམ་ནང་ལ། དེ་ནས་སྡོམ་གསུམ་གྱི་གཞུང་ནང་ལ། དེ་ཚེ་ཕྱག་ན་རྡོ་རྗེ་ཡི། སྤྲུལ་པ་དྲག་པོ་ཞེས་བྱ་བའི། རྒྱལ་པོས་ཀླ་ཀློ་ཀུན་བཅོམ་ནས་ཟེར་དུས། ཨ་ནི་རིགས་ལྡན་དྲག་པོ་དེ་ཕྱག་རྡོར་གྱི་སྤྲུལ་པ་བཤད་པ་རེད་བ། འདིའི་ཚིག་དེ་ལ་པཎ་ཆེན་གྱིས་བཅོས་བསྒྱུར་བཏང་གི་འདུག་དེ་ཚེ་ཕྱག་ན་རྡོ་རྗེ་ཡི་ཟེར་བ་ལ། དེ་ཚེ་འཇམ་དཔལ་རྡོ་རྗེ་ཡི། སྤྲུལ་པ་དྲག་པོ་ཞེས་བྱ་བའི། འདུག་འགྲོ་དགོས་རེད་གསུངས་འདུག་ད་གང་ལྟར་དེ་འདྲའི་ལབ་བྱས་ཙང་། སྡོམ་གསུམ་ནང་དེ་ཚེ་ཕྱག་ན་རྡོ་རྗེ་ཡི། སྤྲུལ་པ་དྲག་པོ་ཞེས་བྱ་བའི་ཀླ་ཀློས། དེ་ཚེ་ཕྱག་ན་རྡོ་རྗེ་ཡི། སྤྲུལ་པ་དྲག་པོ་ཞེས་བྱ་བའི། རྒྱལ་པོས་ཀླ་ཀློ་ཀུན་བཅོམ་ནས་ཞེས་སྡོམ་གསུམ་ལས། ཨ་ནི་རིགས་ལྡན་དྲག་པོ་དེ་ཕྱག་རྡོར་གྱི་སྤྲུལ་པ་ཡིན་པ་བཤད་དུས། ཁ་ཤས་ཀྱིས་སྡོམ་གསུམ་གྱི་སྟེང་དུ་རིགས་ལྡན་དྲག་པོ་ཆོས་ཅན། ཕྱག་རྡོར་གྱི་སྤྲུལ་པ་མ་ཡིན་པར་ཐལ། འཇམ་དབྱངས་ཀྱི་སྤྲུལ་པ་ཡིན་པའི་ཕྱིར་ཟེར་ནས་ལབ་མཁན་ཡང་ཡོང་སྲིད་ཀྱི་རེད་ཟེར་བ་འདི་ཚོ། དེ་ནི་གཞུང་གི་བབ་འགྲོ་སྟངས་མ་ཤེས་པ་རེད་ཟེར། དེ་འདྲ་ཡིན་ན་ཧ་ཅང་ཐལ་བ་མང་པོ་ཡོད་རེད་ཟེར་བ་ན། དེ་ཉིད་སྡུད་པར། དེ་ཉིད་སྡུད་པར་ཟེར་ན། དེ་ཉིད་སྡུད་པའི་རྒྱུད་ནང་དུ་གསུངས་པའི་རྡོ་རྗེ་རྣོན་པོ་ཆོས་ཅན། དེར་ཐལ་ཟེར་ན་ཕྱག་རྡོར་གྱི་སྤྲུལ་པ་མ་ཡིན་པ་དེར་ཐལ། དེ་ནི་འཇམ་དབྱངས་ཀྱི་སྤྲུལ་པ་ཡིན་པ་དེའི་ཕྱིར། འདོད་ན་ཟེར་དུས་ཕྱག་རྡོར་གྱི་སྤྲུལ་པ་མ་ཡིན་པར་ཐལ་ཟེར་ན། འདོད་ཟེར་བ་ཡིན་ན། ཨ་ནི་དེ་ཉིད་སྣང་ཆེན་དུ། སེམས་དཔའ་16་གི་བསྟོད་པ་ཚིགས་སུ་བཅད་པ་16་ཡོད་པ། 16་ཡོད། སེམས་དཔའ་16་གི་བསྟོད་པ་ཚིགས་སུ་བཅད་པ་16་པ་དེ་ཉིད་ལ་རྡོ་རྗེ་སེམས་དཔའམ་ཕྱག་ན་རྡོ་རྗེའི་མཚན་108་ཚང་ཡོད་པར་བཤད་པའི་སྐབས་སུ། རྡོ་རྗེ་རྣོན་པོ་ཕྱག་རྡོར་ཡིན་པར་བཤད་པ་དང་འགལ་ཟེར་བ་རེད། གཞན་ཡང་། གསང་སྔགས་རྒྱུད་སྡེ་བཞིའི་དཀྱིལ་འཁོར་གྱི་ལྷ་ཐམས་ཅད་གཙོ་བོ་ཉིད་ཀྱི་རྣམ་སྤྲུལ་ཡིན་པ་དེ་རྒྱུད་སྡེ་ཚང་མའི་ལུགས་སྲོལ་རེད། དཔེར་ན་ཀུན་རིག་ལྟ་བུ་ཅིག་ལ་ཆ་བཞག་ན་ཡང་གཙོ་བོ་རྣམ་པར་སྣང་མཛད་ཡིན་དུས། དེའི་འཁོར་གྱི་ད་དཀྱིལ་འཁོར་ནང་ལ་ཡོད་པའི་ད་མདོར་ན་དཀྱིལ་འཁོར་གྱི་ལྷ་དེ་ནས་བཟུང་ནས་དེ་མེ་རི་ནང་གི་ཡོངས་སུ་རྫོགས་པ་དེ་དེ་རེད། དེ་བ་རེད། ད་རྣམ་པར་སྣང་མཛད་ཀྱི་སྤྲུལ་པ་ལྟ་བུ་རེད། བྱས་ཙང་དཀྱིལ་འཁོར་གྱི་གཙོ་བོ་ག་རེ་ཡིན་ནའི་དེ་ནང་ལ་དཀྱིལ་འཁོར་ནང་ལ་ཡོད་ཚད་ཐམས་ཅད་དཀྱིལ་འཁོར་གྱི་གཙོ་བོའི་རྣམ་སྤྲུལ་རེད། དེ་བ་རེད། དེ་ཡིན་དུས་གསང་སྔགས་རྒྱུད་སྡེ་བཞིའི་དཀྱིལ་འཁོར་གྱི་ལྷ་ཐམས་ཅད་གཙོ་བོ་ཉིད་ཀྱི་རྣམ་སྤྲུལ་ཡིན་པ་གསང་སྔགས་རྒྱུད་སྡེ་སྤྱིའི་ལུགས་རེད་ཟེར། དེ་འདྲ་ཡིན་དུས་ཕྱག་རྡོར་གཙོ་བོར་བྱས་པའི་འཇམ་དབྱངས་འཁོར་དུ་བྱས་པའི་དཀྱིལ་འཁོར་ཅིག་ཡང་ཡོང་སྲིད་ཀྱི་རེད། གསང་སྔགས་རྒྱུད་སྡེ་ནང་ལ་འཇམ་དབྱངས་གཙོ་བོར་བྱས་ནས་ཕྱག་རྡོར་འཁོར་དུ་བྱས་པའི་གསང་སྔགས་རྒྱུད་སྡེ་ནང་ལ་དཀྱིལ་འཁོར་ཅིག་ཡོང་གི་རེད། དེ་ཐམས་ཅད་སྔར་གྱི་ཐལ་བ། དེ་ནི་རིགས་ལྡན་དྲག་པོ་ཆོས་ཅན། ཕྱག་རྡོར་གྱི་སྤྲུལ་པ་མ་ཡིན་པར་ཐལ། འཇམ་དབྱངས་ཀྱི་སྤྲུལ་པ་ཡིན་པའི་ཕྱིར་ཞེས་པ་དེ་ལ་དངོས་སྐྱོན་དུ་འགྲོ་བ་བསྙོན་དུ་མེད་པས། འདི་འདྲའི་ཐལ་བ། སྡོམ་གསུམ་གྱི་སྟེང་དུ་འདི་འདྲའི་ཐལ་བ། རིགས་ལྡན་དྲག་པོ་ཆོས་ཅན། ཕྱག་རྡོར་གྱི་སྤྲུལ་པ་མ་ཡིན་པར་ཐལ། འཇམ་དབྱངས་ཀྱི་སྤྲུལ་པ་ཡིན་པའི་ཕྱིར་ཞེས་འཕངས་ནས་ཁྱབ་པ་རང་སོར་བུད་ན། དེ་འདྲའི་གི་དེ་ནི་ཐལ་འགྱུར་གཏོང་སྟངས་ཡག་པོ་མ་ཤེས་པས་ལོག་རྟོག་ཆེན་པོ་ཡིན་ནོ་ཟེར་བ་རེད། དཔེ་བཞག་ན་འདི་འདྲ་ཡོད་རེད་ཟེར། དཔེ་བྱས་ན། དཔེ་བཞག་པ་ཡིན་ན། དཔེར་མཚོན་པ་ཡིན་ན། ཨ་ནི་གསང་བ་འདུས་པའི་ལྷ་ཐམས་ཅད་ལ། གསང་འདུས་ལྷ་ཐམས་ཅད་ལ་གཙོ་བོ་གོ་འཕོ་བའི། གཙོ་བོ་བརྗེ་པོ་ལོག་ཡག་གི། གསང་འདུས་ཀྱི་ལྷ་ཐམས་ཅད་ལ་གཙོ་བོ་གོ་འཕོས་ནས་གཙོ་བོ་བརྗེ་པོ་ལོག་ཡག་གི་དཀྱིལ་འཁོར་ཅིག་ཡོད་རེད་ཟེར་བ་རེད། གསང་བ་འདུས་པའི་ལྷ་ཐམས་ཅད་ལ་གཙོ་བོ་གོ་འཕོ་བ། གཙོ་བོ་དེ་གཅིག་གཙོ་བོ་བྱས། ཡང་སྐབས་གཅིག་ལ་གཙོ་བོ་གཞན་དག་ཅིག་བྱས། དེ་གཞན་དག་དེ་འཁོར་བྱས། ཡང་གཅིག་དེ་གཙོ་བོ་གཞན་འཁོར་བྱས་པ་ལྟ་བུའི་གསང་བ་འདུས་པའི་ལྷ་དང་གཙོ་བོ་གོ་འཕོས་པའི་དཀྱིལ་འཁོར་གཅིག་ཡོད་པ། གསང་འདུས་འཕགས་ལུགས་པ་རྣམས་ཡང་བཞེད་ཀྱི་རེད་ལ། གསང་འདུས་ཡེ་ཤེས་ཞབས་ལུགས་པ་རྣམས་ཡང་བཞེད་ཀྱི་རེད་ཟེར་བ་རེད། འཕགས་ལུགས་པ་དེ་གསང་འདུས་ཀླུ་སྒྲུབ་ཀྱི་ནས་སྲོལ་དར་བ་དེ། གསང་འདུས་ཡེ་ཤེས་ཞབས་ལུགས་པ་ཟེར་ན་གསང་བ་འདུས་པ་ཡེ་ཤེས་གྲུབ་ཆེན་ཡེ་ཤེས་ཞབས་ནས་དར་སོང་བ་དེ་ལ་གསང་འདུས་བདེ་མཆོག་ལུས་ནག་དྲིལ་གསུམ་ཟེར་ཡོད་པ་ནི། བདེ་མཆོག་ལ་ལཱུ་ཡི་པ། ནག་པོ་པ། དྲིལ་བུ་པ་གསུམ་ཡོད་པ་ནང་བཞིན་གསང་འདུས་ལ་འཕགས་ལུགས་དང་ཡེ་ཤེས་ཞབས་ལུགས་ཟེར་ཡོད་རེད་བ། ཨ་ནི་གསང་འདུས་འཕགས་ལུགས་དང་གསང་འདུས་ཡེ་ཤེས་ཞབས་ལུགས་གཉིས་ཆར་བཞེད་པས། དེའི་ཚེ་ཡང་། དེ་ནས་དེའི་ཚེ་ཡང་སྔར་གྱི་ཐལ་བ། དེ་ནས་སྔར་གྱི་རྣམ་གཞག་སྔར་གྱི་ཐལ་བ་རིགས་ལྡན་དྲག་པོ་ཆོས་ཅན། ཕྱག་རྡོར་གྱིས་སྤྲུལ་པ་མ་ཡིན་པ་དང་འཇམ་དབྱངས་ཀྱིས་སྤྲུལ་པ་ཡིན་པའི་ཕྱིར། ཨ་ནི་ཞེས་པ་དེ། གོང་ཞེས་པ་དེ་ལ་གོང་གི་དཀྱིལ་འཁོར་གོ་འཕོ་བའི་ལུགས་སྲོལ་དེ་གི་སྐྱོན་འཇུག་པ་བསྙོན་མི་འདུག་ཟེར་བ་རེད། གོང་དུ་བཤད་པའི་གནས་ཚུལ་འདི་དག་ཀྱང་། སངས་རྒྱས་ཐམས་ཅད་ཀྱི་ངོ་བོ་གཅིག་ཡིན་པ་ཙམ་ལ་བསམ་ནས། ཨ་ནི་དབྱེ་འབྱེད་བྱེད་པའི་སྐོར་སྨྲས་པ་མ་ཡིན་གྱི། ག་རེ་ཟེར་ན། རྒྱུད་ཀྱི་གནས་སྐབས་དེ་དང་དེར་བརྡ་ཆད་འཇོག་མཚམས་མ་འདྲ་བར་སྒྲུབ་པ་ལ་བསམ་ནས་སྨྲས་པ་ཡིན་ཀྱང་། དེ་ནི་དུས་ཀྱི་སྟོབས་ཀྱིས་བློ་གཟུ་བོར་གནས་པ་དཀོན་པོ་ཡིན་དུས། ཨ་ནི་དེ་འདྲའི་ནང་བཞིན་གྱི་ཤེས་མཁན་དཀོན་པོ་འདུག་ཟེར་བ་རེད། རེད་དེ། ད་དེ་རེད། བྱས་ཙང་དེ་ཡིན་དུས་ད། སྡོམ་གསུམ་ལ་དེ་ཚེ་ཕྱག་ན་རྡོ་རྗེ་ཡི། དེ་ཚེ་ཕྱག་ན་རྡོ་རྗེ་ཡི། དེ་ཚེ་ཕྱག་ན་རྡོ་རྗེ་ཡི་སྤྲུལ་པ་དྲག་པོ་ཞལ་བྱེད་པའི་ཀླ་ཀློས། རྒྱལ་པོས་ཀླ་ཀློ་ཀུན་བཅོམ་ནས་གསུངས་པ་ནང་བཞིན་བྱས་པ་ལ་པཎ་ཆེན་རིན་པོ་ཆེ་གིས་དེ་ནས། རིགས་ལྡན་དྲག་པོ་ཞལ་བྱེད་པ། ཕྱག་རྡོར་སྤྲུལ་པ་གང་དུ་བཤད་ཟེར་བ་འདི་གི་ལན་གྱི་རྣམ་གཞག་འདྲ་བོ་དེ་གྲུབ་པ་རེད་ད། མདོར་ན། རིགས་ལྡན་དྲག་པོ་དེ་ཕྱག་རྡོར་གྱི་སྤྲུལ་པ་ཡིན་པ། དེ་ནས་སྤྲུལ་པ་ཡིན་པ། དེ་ནས་དུས་འཁོར་གྱི་རྒྱུད་ནང་ལ་གསུངས་པ་རེད་ཟེར་རྒྱུ་རེད། ས་བཅད་གསུམ་གྱིས་གྲུབ་འགྲོ་དུས། ད་དེ་ནས་ས་བཅད་དེ་པཎ་ཆེན་རིན་པོ་ཆེ་དྲིས་པ་སྡེ་ཚན་གཉིས་བྱུང་བ་རེད་བ། དྲིས་པ་སྟོད་ཆ་དང་སྨད་ཆ་འདྲ་པོ་ཅིག་ཁོ་རང་གིས་40་པ་དང་41་པ་ཡིན་ཟེར་ཏེ། ཀུན་མཁྱེན་གྱིས་41་པ་དེ་སྔོན་ལ་ལན་ཞིག་སྤྲད་བཞག་པ་རེད། བརྗོད་བྱ་གནས་སྐབས་མང་བ་ཡོད་དུས། ད་40་ཐམ་པ་དེ་བརྗོད་བྱ་ཉུང་བ་ཡོད་དུས་མཇུག་ལ་བཞག་པ་རེད། པཎ་ཆེན་དེ་ཚེ་ཀླ་ཀློའི་རྒྱལ་པོ་ཡིས། ཤམྦྷ་ལ་ལ་དམག་འདྲེན་པར། བཤད་པ་གསལ་པོ་གང་ན་ཡོད་ཟེར་བ་དེ་རེད། དེ་ལ་ཀླ་ཀློའི་རྫུ་འཕྲུལ་གྱིས། ཀླ་ཀློའི་རྫུ་འཕྲུལ་གྱིས། ཀླ་ཀློའི་རྫུ་འཕྲུལ་གྱི་ཐོག་ནས་ཤམྦྷ་ལ་རུ་དམག་འདྲེན་པའི་རྣམ་གཞག་དེ་ག་ནས་ཧ་གོ་རེད་ཟེར་ན། རིགས་ལྡན་དྲག་པོས་ཀླ་ཀློ་མཐར་བྱེད་པ་རེད་ཟེར་བའི་དུས་འཁོར་རྩ་རྒྱུད་ཀྱི་རྣམ་གཞག་གསུངས་པ་དེ་ཉིད་ཀྱིས་གྲུབ་པ་རེད་ཟེར་བ། གང་ལྟར་དམག་རྒྱབ་དགོས་དུས་ག་ལ། དེ་ནས་དམག་རྒྱབ་དགོས་དུས་ག་ལ། དེ་ལྟར་དེའི་སྐབས་ཀྱི་ཀླ་ཀློའི་རྒྱལ་པོ་དེའང་དཀྱུས་མ་དེ་བཤད་ཀྱི་ཡོད་མ་རེད། ཁོ་ག་རེ་ཟེར་ན། ལྷ་མ་ཡིན་གྱི་སྤྲུལ་པ་རེད་ཟེར་གྱི་རེད། དེ་ལ་ཡང་དམག་ཁ་གཏད་བཅག་མཁན་སྐོར་ལ་ག་ལ་གང་འཚམ་ཁོ་རང་ཁོ་རང་རྫུ་འཕྲུལ་ཡོད་ཀྱི་རེད། དེ་ནས་ཤམྦྷ་ལ་གི་དམག་ཡོང་གི་འདུག་ཟེར་ན། ཁོ་ཡང་ཁོ་རང་གི་ནུས་པ་ཡོངས་རྫོགས་བཏོན་ནས་དམག་འདྲེན་ག་འགྲོ་སྲིད་པ་རེད་བ། དུས་འཁོར་ཁོ་རང་ནང་ལ་དེ་ནས་དེ་ན་ཡོད་ས་རེད། དུས་འཁོར་ཁོ་རང་ནང་ལ་རིགས་ལྡན་རྒྱལ་པོ་དྲག་པོ་གིས་རྒྱ་གར་ལྟ་བུའི་ལུང་པ་ལ་དམག་རྒྱག་ག་ཀླ་ཀློ་བཅོམ་པའི་ཕྱིར་དམག་རྒྱག་ཕར་འགྲོ་གི་རེད་ཟེར་མ་གཏོགས། ཨ་ནི་ཀླ་ཀློ་གི་རྒྱལ་པོས་ཀྱིས་ཤམྦྷ་ལ་ཚུར་ཡོང་པའི་སྐད་ཆ་གང་ཡོད་ས་མ་རེད། ད་དོགས་པ་འདིའི་སྟེང་དུ་རེད། ཕར་འགྲོ་བ་མ་གཏོགས་ཚུར་ཡོང་པ་མི་འདུག་ཟེར་བ་རེད། སྡོམ་གསུམ་གྱི་གསུང་ཡ། སྡོམ་གསུམ་གྱི་དངོས་བསྟན་དེ་བྱས་པ། དེ་ཚེ་ཕྱག་ན་རྡོ་རྗེ་ཡིས། དེ་ཚེ་ཕྱག་ན་རྡོ་རྗེ་ཡིས། ལ་སོགས་པ་གསུངས་ནས། ཨ་ནི་རྫུ་འཕྲུལ་གྱི་ཐོག་ནས་ཤམྦྷ་ལ་ལ་དམག་རྒྱག་གི་རེད་ཟེར་དུས། ཡིན་གཅིག་མིན་གཅིག་ཤམྦྷ་ལ་ལ་དམག་རྒྱག་འགྲོ་ཟེར། ཤམྦྷ་ལ་ལ་འགྲོ་ནས་དམག་རྒྱག་དགོས་སྐད་ཆ་ཡོད་ས་མ་རེད། ཨ་ནི་ད་རིགས་ལྡན་དྲག་པོའི་དམག་སླེབས་པ་ཡིན་དུས་ཁ་གཏད་གཅོག་པའི་ཆེད་དུ་ཤམྦྷ་ལ་ལ་དམག་འདྲེན་གྱི་རེད་བ། ད་ག་བསྡད་བཞག་མ་རེད། བྱས་ཙང་དེའི་སྐད་ཆ་དེ་རིང་ས་རེད། འདི་ད་ འདིའི་སྐོར་ལ་པཎ་ཆེན་ཁོ་རང་གིས་གསལ་བཤད་འདྲ་བོ་མང་པོ་བྱེད་ཀྱི་འདུག་ད་གང་ལྟར་དྲི་བའི་ནང་ལ་འདིར་བ་དྲི་བའི་ནང་ལ། དེ་ནས་ཀླ་ཀློའི་རྒྱལ་པོ་ཡིས། ཤན་པ་ལ་ལུ་དམག་འདྲེན་པར། ཤེས་པ་གསལ་པོ་གང་ན་བཞུགས་ཟེར་བ་རེད། ཟེར་དུས། ཀླ་ཀློའི་རྒྱལ་པོས་ཤན་པ་ལ་ལ་དམག་ཕར་འདྲེན་གྱི་རེད་ཟེར་བ་ལྟ་བུ་ཅིག་གོ་དགོས་ཀྱི་ཡོད་རེད། ད་ལྟ་འདི་གོ་སོང་བ་རེད། དེ་འདྲའི་ག་བ་འདུག་ཟེར་བ་རེད། ཕར་དམག་འདྲེན་པ་ཅིག་ག་རེ་ཟེར་ན་དུས་འཁོར་གྱི་ནང་ལ་ཤན་པ་ལ་རྒྱལ་པོས་ཀླ་ཀློའི་སྟེང་དུ་ཕར་འགྲོ་གི་འདུག་མ་གཏོགས་ཚུར་ཡོང་པའི་སྐད་ཆ་མི་འདུག་ཟེར་བ་རེད། དེ་ཡིན་ནའི་ཁོ་ཁྱད་པར་ཡང་མ་རེད། ཤན་པ་ལ་ལས་དམག་རྒྱ་གར་དུ་སླེབས་སོང་ན་རྒྱ་གར་རྒྱལ་པོ་དེ་ཚོ་དམག་རྒྱག་མར་ཐོན་ཡོང་དགོས་མ་གཏོགས་པའི་དེ་ནས་ད་ག་སེ་བསྡད་བསྡད་ཀྱི་མ་རེད་བ། དེ་ནི་དྲི་བ་དེ་གཏོང་མི་དགོས་པ་འདྲ་པོ་ཅིག་རེད་འདུག་ཡིན་ན་ཡང་ད་འདི་འདྲའི་ལབ་མཁན་ཅིག་ཡོང་སྲིད་པ་ཡིན་དུས། དེ་ནི་དྲི་བ་དེ་ལ་ཐག་བཅད་དགོས་རེད། བྱས་ཙང་ཀླ་ཀློའི་རྫུ་འཕྲུལ་གྱིས་ཤན་པ་ལ་རུ་དམག་འདྲེན་པ་དེ། འདིའི་སྐབས་ལ་ཀླ་ཀློའི་རྫུ་འཕྲུལ་གྱིས་ཤན་པ་ལ་རུ་དམག་འདྲེན་པ་ཟེར་དུས། དེ། ཀླ་ཀློའི་རྫུ་འཕྲུལ་གྱིས་ཤན་པ་ལ་རུ་དམག་འདྲེན་པ་ཟེར་དུས་ཡིན་གཅིག་མིན་གཅིག་ཤན་པ་ལ་ལ་ཕར་སླེབས་ནས་དམག་རྒྱག་པའི་སྐད་ཆ་མ་རེད་དེ། ད་གང་ལྟར་ཤན་པ་ལ་ལ། ཤན་པ་ལའི་དམག་རྒྱ་གར་སླེབས་སོང་ན་དེ་ལས་ཁ་གཏད་བཅག་ག་ཐོན་ན་ཡང་ཤན་པ་ལ་ལ་དམག་བརྒྱབ་པ་དང་གཅིག་པ་རེད། ད་དེ་འགྲོ་སྟངས་འདྲ་པོ་དེ། དེ་འདྲའི་བྱས་ཙང་ཀླ་ཀློའི་རྫུ་འཕྲུལ་གྱིས་ཤན་པ་ལ་རུ་དམག་འདྲེན་པ། སྐོར་དེ་རིགས་ལྡན་དྲག་པོས་ཀླ་ཀློ་མཐར་ཕྱིན་པའི་སྐོར། དུས་འཁོར་རྩ་རྒྱུད་ལས་གསུངས་པ་ད་ག་རང་གིས་འགྲུབ་ཀྱི་རེད་ཟེར་བ། དུས་འཁོར་རྩ་རྒྱུད་ནང་ལ་དེ་སྲས་འཁོར་ལོ་ཆེན་པོ་ཅན། རིགས་ལྡན་དྲག་པོ་འབྱུང་འགྱུར་ཏེ། ཀླ་ཀློའི་ཆུ་ནས་མཐར་བྱེད་པའོ། འདིའི་གི་དེ་ནི་ཀླ་ཀློ་མཐར་བྱེད་པ་རེད། ཀླ་ཀློ་རྩ་མེད་བཏང་པ་རེད་ཟེར་བའི་སྐད་ཆ་ཡོད་དུས་དམག་བརྒྱབ་ནས་ཀླ་ཀློ། དམག་བརྒྱབ་ནས་ཀླ་ཀློ་མཐར་བྱེད་པ་རེད། དམག་བརྒྱབ་ནས་ཀླ་ཀློ་ནི་རྩ་མེད་བཟོས་པ་རེད། འདིའི་སྐབས་སུ་དམག་བརྒྱབ་དུས་ལག་པ་ཁ་ཡ་གིས་བཟློག་པ་རྒྱབ་ཀྱི་མེད་པ་ནང་བཞིན། དེ་ནི་ཤན་པ་ལ་གི་དམག་དང་ཁ་གཏད་ཀླ་ཀློའི་རྒྱལ་པོས་བཅག་པ་ཡིན་དུས། དེ་ནི་ཀླ་ཀློ་གིས་དེ་ནི་རྫུ་འཕྲུལ་གྱི་དམག་བརྒྱབ་པ་རེད་ལ་དེ་རང་འགྲུབ་ཀྱི་རེད་ཟེར་བ་རེད། ད་དེ་དམག་བརྒྱབ་པའི་རྒྱབ་ཚུལ་འདྲ་པོ་དེ་རྒྱལ་པོ་རིམ་བྱོན་བྱུང་བའི་རྣམ་གཞག་འདི་འདྲ་ཡོད་རེད་ཟེར་བ་རེད། རིགས་ལྡན་དྲག་པོས་ཀླ་ཀློ་མཐར་བྱེད་པ་དེའི་ཚུལ་ཡང་། དེ་ནི་ཤམ་བྷ་ལའི་རྒྱལ་པོ་ཟླ་བ་བཟང་པོས་དུས་འཁོར་རྩ་རྒྱུད་ལོ་གཅིག་བསྟན། དེའི་རྗེས་སུ་ཤམ་བྷ་ལའི་རྒྱལ་པོ་ལྷ་དབང་། དེའི་རྗེས་སུ་ཤམ་བྷ་ལའི་རྒྱལ་པོ་གཟི་བརྗིད་ཅན། དེའི་རྗེས་སུ་ཤམ་བྷ་ལའི་རྒྱལ་པོ་ཟླ་བས་སྦྱིན། དེའི་རྗེས་སུ་ཤམ་བྷ་ལའི་རྒྱལ་པོ་ལྷའི་དབང་ཕྱུག་དེའི་རྗེས་སུ་ཤམ་བྷ་ལའི་རྒྱལ་པོ་རིགས་ལྡན་གཟུགས། དེའི་རྗེས་སུ་ཤམ་བྷ་ལའི་རྒྱལ་པོ་ལྷའི་དབང་ལྡན་རྣམས་ཀྱིས་ལོ་གྲངས་བརྒྱ་བརྒྱ་ལ་དུས་འཁོར་རྩ་རྒྱུད་བསྟན་པ་རྣམས་ནི། དེ་ནས་བསྟན་པ་རེད་དེ། ཁོ་ཚོ་ལ་དེ་ནས་རིགས་ལྡན་དེ་ལབ་ཀྱི་མ་རེད། ཤམ་བྷ་ལའི་རྒྱལ་པོ་ལབ་ཀྱི་མ་གཏོགས་རིགས་ལྡན་གྱི་སྐད་ཆ་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན་དེའི་སྐབས་སུ་ཤམ་བྷ་ལར་ཟེར་ན་དེ་ལྟ་བུའི་གོང་དུ་བཤད་པའི་རྒྱལ་པོ་དེ་ཚོའི་སྐབས་སུ་ཤམ་བྷ་ལ་ལ་རྡོ་རྗེ་རིགས་ལ་སོགས་པ་རིགས་བཞི་ཡོད་རེད་ཟེར་བ་རེད། བྱས་ཙང་རིགས་བཞི་ཡོད་པ་ཡིན་དུས་རིགས་བཞི་ག་ལ་ཆོས་བཤད་པ་སོགས་ཀྱི་མ་གཏོགས་རྡོ་རྗེ་རིགས་ཁོ་ན་ལ་མ་རེད། ག་སོ་རེད། འདུག་བྱས་ནས་དེའི་སྐབས་སུ་ཤམ་བྷ་ལ་རུ་ཟེར་ནས་ཤམ་བྷ་ལའི་ལུང་པ་ནང་ལ་རྡོ་རྗེ་རིགས་ལ་སོགས་པ་རིགས་བཞི་ཡོད་པའི་ནང་ནས་རྡོ་རྗེ་རིགས་ཁོ་ན་ལ་དུས་འཁོར་གྱི་རྩ་རྒྱུད་དུ་བསྟན་པ་རེད་མ་གཏོགས་རིགས་གཞན་གསུམ་ལ་དེ་ནི་དུས་འཁོར་གྱི་རྩ་རྒྱུད་དུ་བསྟན་མ་ནུས་པ་རེད། བྱས་ཙང་ད་ཤམ་བྷ་ལའི་རྒྱལ་པོ་ལྷ་དབང་། ཤམ་བྷ་ལའི་རྒྱལ་པོ་གཟི་བརྗིད་ཅན། ཤམ་བྷ་ལའི་རྒྱལ་པོ་ཟླ་བས་སྦྱིན། ཤམ་བྷ་ལའི་རྒྱལ་པོ་ལྷའི་དབང་ཕྱུག་ཤམ་བྷ་ལའི་རྒྱལ་པོ་སྣ་ཚོགས་གཟུགས། ཤམ་བྷ་ལའི་ལྷའི་དབང་ལྡན་རྣམས། ནི་ཤམ་བྷ་ལའི་རྒྱལ་པོ་རིགས་ལྡན་ཟེར་བའི་མིང་མི་འཇོག་པ་རེད་ཟེར་བ། དེ་ནས་བསྡུས་རྒྱུད་རྩོམ་མི། དེ་ནས་འཇམ་དབྱངས་གྲགས་པ་བྱུང་བ་རེད། ཤམ་བྷ་ལའི་རྒྱལ་པོ་འཇམ་དབྱངས་གྲགས་པས་ནི། ད་གོང་དུ་བཤད་པའི་རྡོ་རྗེ་དང་མི་བསྐྱོད་པའི་རིགས་ལ་སོགས་པའི་རིགས་བཞི་ཆར་རྡོ་རྗེ་རིགས་གཅིག་ཏུ་བྱས་ནས་ནི་དུས་འཁོར་རྩ་རྒྱུད་བསྟན་པ་ཡིན་དུས་ནི་འཇམ་དབྱངས་གྲགས་པ་ལ་རིགས་ལྡན་གྱི་རྒྱལ་པོ་ཟེར་ནས་ནི་མིང་ཅིག་བྱུང་བ་རེད་ཟེར་བ་རེད། དེ་ཡང་དུས་འཁོར་རྩ་རྒྱུད་ལས། རིགས་བཞི་རིགས་གཅིག་བྱེད། རིགས་བཞི་རིགས་གཅིག་བྱེད་གང་དེ་ཟེར། ད་རྡོ་རྗེ་རིགས་ལ་སོགས་པའི་རིགས་བཞི་པོ་དེ་རྡོ་རྗེ་རིགས་གཅིག་ཏུ་བྱས་ནས་ནི་བྱེད་པ་བྱས་ནས་དུས་འཁོར་གྱི་རྩ་རྒྱུད་བསྟན་པ་གང་ཡིན་པ་དེ་རིགས་ལྡན་གྱི་རྒྱལ་པོར་གྱུར་སོང་མ་གཏོགས་ཚངས་པའི་རིགས་ཀྱི་བུ་ཡིན་པའི་སྒོ་ནས་རིགས་ལྡན་གྱི་རྒྱལ་པོར་གྱུར་བ་མ་རེད་ཟེར་གྱི་རེད། འོ་ད་འདི་འདྲའི་ཅིག་འགྲོ་ན་གནས་སྐབས་དེ་མ་ཡིན་ན་ད་ལྟ་ཁྱེད་གསུངས་པ་ནང་བཞིན་གྱི་དེ་ནི་འགྲེལ་པ་དེ་ཚོ་ལྟ་བཤད་ན་ཡག་པོ་འོང་ས་རེད། དེ་ལྟ་ལྟ་མ་ཐུབ་ན་རྒྱུད་ཀྱི་ཚིག་དེ་ཚོ་ལམ་སང་དཔྱད་མཚམས་ཁག་པོ་རེད་དེ། ད་གནས་སྐབས་འདི་འདྲ་ཅིག་བཞག་ན་འགྲིག་རེད། ག་ལེར་ལྟ་རྒྱུ་བྱེད། དེ་ནས་བཟུང་སྟེ་རིག་འཛིན་རིགས་ལྡན་འཇམ་དབྱངས་གྲགས་པ་དེ་ནས་བཟུང་སྟེ། བཟུང་ནས་རིགས་ལྡན་དྲག་པོའི་བར་ད་དམག་རྒྱག་མཁན་བར། ཤན་པ་ལ་དེ་ནི་ཀླ་ཀློའི་རིགས་རྩ་ནས་མེད་པ་རེད། ཤན་པ་ལ་ཀླ་ཀློའི་རིགས་རྩ་ནས་མེད་པ་རེད། རིགས་ལྡན་དྲག་པོས་ཀླ་ཀློའི་ཆོས་མཐར་བྱེད་པར་བཤད་པས། བྱས་ཙང་རིགས་ལྡན་དྲག་པོས་ཟེར་ན་འབྲེལ་སྒྲ་དེ་དགོས་མེད་ཡིན་ཟེར་ས་ཡིན་ཙང་། བྱས་ཙང་རིགས་ལྡན་དྲག་པོས་ཀླ་ཀློའི་ཆོས་མཐར་བྱེད་པ། ཀླ་ཀློའི་ཆོས་རྩ་མེད་དུ་གཏོང་བར་བཤད་པས། དེའི་ཚེ་དེ་ནི་ལོགས་ནས་ཟུར་ནས་ཀླ་ཀློས་ཚུར་དམག་འདྲེན་པ་འོང་བར་དེ་འདྲའི་ཅིག་དོན་དག་ཨ་ནི་སྡོམ་གསུམ་གྱི་ཚིག་དངོས་བསྟན་དེ་ལ་དེ་ནི་གསལ་སྙམ་དུ་སེམས་ཀྱི་འདུག་ཟེར་བ། ད་དུང་འདིའི་སྐོར་ལ་དཔྱད་ཟེར་ནས་ཞིབ་ཆ་བྱེད་དགོས་འདུག་གསུངས་པ་རེད། མདོར་ན་དེ་རེད། ད་པཎ་ཆེན་རིན་པོ་ཆེ་གི་དགོངས་གཞི་འདྲ་པོ་དེ་བྲི་དགོས་རྒྱུ་མཚན་འདྲ་པོ་དེ་འདི་རེད། དུས་འཁོར་གྱི་རྩ་བ་འགྲེལ་པ་ཚང་མའི་ནང་ལ་ཤན་པ་དང་རྒྱལ་པོ་དེ་ཕར་འགྲོ་བ་མ་གཏོགས། དེ་ནས་ཀླ་ཀློ་ཚུར་ཡོང་པའི་སྐད་ཆ་འདྲ་པོ། ཀླ་ཀློའི་དམག་ཚུར་ཡོང་པ་འདྲ་པོ་ཡོད་ས་མ་རེད། ཡིན་ན་ཡང་ད་སྡོམ་གསུམ་གྱི་གཞུང་གི་དངོས་བསྟན་ལ་ལྟར་བྱས་པ་ཡིན་ན་ཨ་ནི་ཕར་འགྲོ་གི་ཡོད་པའི་བཟོ་ཅིག་ཐོན་སོང་བ་རེད། རེད་དེ། གང་ལྟར་ཕར་འགྲོ་གི་ཡོད་པའི་བཟོ་ཐོན་སོང་རེད་དེ། གང་ལྟར་ཕར་འགྲོ་ན་ཡང་དེ་ནས་ཤམ་བྷ་ལ་ནས་རྒྱ་གར་ལ་དམག་རྒྱག་པར་ཕར་འགྲོ་ན། ཨ་ནི་ཤམ་བྷ་ལའི་རྒྱལ་པོའི་དམག་ཡོང་གི་འདུག་ཟེར་ནས་རྒྱ་གར་གྱི་ཀླ་ཀློའི་རྒྱལ་པོ་དེ་ཚོ་གྲ་སྒྲིག་བྱས་ནས་ཚུར་ཡོང་ན། ཨ་ནི་ཤམ་བྷ་ལ་ལ་དམག་འདྲེན་པ་དང་གཅིག་པ་རེད། དོན་དག་འདྲ་པོ་གཅིག་པ་རེད། འོ་དེ་འདྲས་རེད། བྱས་ཙང་དེ་ཡིན་དུས་ཨ་ནི་ད་གང་ལྟར་རིགས་ལྡན་དྲག་པོས་ཀླ་ཀློའི་ཆོས་རྩ་མེད་ལ་གཏོང་བའི་སྐབས་སུ་ཟུར་གཅིག་ནས་དམག་སླེབས་པའི་དོན་དག་འདྲ་པོ་ཅིག་ཡིན་པར་གསལ་གྱི་འདུག་ཟེར་བ་རེད། འདི་ཀུན་མཁྱེན་གྱི་ཐུགས་དག་པོ་རེད། ག་རེ་ཟེར་ན་འོ་ད་ག་རང་ཐག་བཅད་པ་དེ་མ་གསུངས་པ་རེད། ག་རེ་ཟེར་ན་རྒྱུད་དང་འགྲེལ་པའི་ནང་ལ་གསལ་པོ་མེད་པ་ཡིན་དུས། ཨ་ནི་ང་རང་ཚོ་གིས་ད་དོན་གྱི་ཧོབ་ཚོད་འདྲ་བོ་བྱས་པ་ཡིན་ན་ཡང་དེ་ནས་ཁོ་ག་རེ་ཟེར་ན། དམག་ཚུར་སླེབས་ཡོང་དུས་གང་ལ་ཕར་ལན་ཅིག་སྤྲད་གར་འགྲོ་བ་ཡིན་ན། ད་ག་རང་དེ་ནས་ཀླ་ཀློའི་རྒྱལ་པོའི་རྫུ་འཕྲུལ་གྱི་ཐོག་ནས་ཤམ་བྷ་ལ་ལ་དམག་བརྒྱབ་པ་དང་གཅིག་པ་རེད། རེད་བ། དེ་བྱས་པ་རེད། དེ་ནས་ག་རེ་ཡིན་ན་ཁོ་འགྲོ་སྟངས་འདྲ་བོ་ཅིག་རེད་བ། འོ་ད་འདི་རེད། འདིའི་སྐབས་སུ་པཎ་ཆེན་རིན་པོ་ཆེ་དྲི་བ་གཉིས་ཡོད་རེད་བ། ད་དེ་ནས་ཀླ་ཀློའི་རྫུ་འཕྲུལ་གྱིས་ཤམ་བྷ་ལ་རུ་དམག་འདྲེན་པའི་བཤད་པ་གསལ་པོ་གང་ན་ཡོད་ཟེར་ཏེ་དྲི་བ་གཅིག་བཏང་པ་རེད། དྲི་བ་གཉིས་པ་དེ། རིགས་ལྡན་དྲག་པོ་ཞལ་བཞི་པ་ཕྱག་རྡོར་སྤྲུལ་པ་གང་དུ་བཤད་ཟེར་ནས་དྲི་བ་གཉིས་བཏང་པ་རེད་བ། དྲི་བ་གཉིས་བཏང་པ་རེད། ཨ་ནི་དྲི་བ་གཉིས་པོ་དེ་ལ་ལན་ཡང་དེ་ནས་41་ལ་པཎ་ཆེན་ཁོ་རང་གི་ལན་ཟུར་པ། ཨ་ནི་41་པ་ལ་པཎ་ཆེན་ཁོ་རང་གི་ལན་ཟུར་པ་ཡོང་གི་འདུག་ད་དང་པོ་40་དེ་ལ་བཤད་པ་ཡིན་ན་འདི་རེད་བ། ག་40་དེ། དྲི་བ་40་དེ་འདི་རེད། ད་པཎ་ཆེན་ཁོ་རང་གི་ལུགས་ལྟར་ན་དྲི་བ་40་རེད། དེ་ནས་ང་རང་ཚོ་ལྟར་བྱས་པ་ཡིན་ན་ད་གིན་ཞོགས་ཀས་ཞུས་པ་ནང་བཞིན་དྲི་བ་99་པ་དེ་རེད། དེ་ནི་ང་རང་ཚོ་ཀུན་མཁྱེན་ལྟར་བྱས་ན་གཅིག་ཏུ་བཟོས་སོང་བ་རེད། གཅིག་ཏུ་བཟོས་ན་མ་འགྲིག་པ་ཡོད་མ་རེད། པཎ་ཆེན་གྱིས་འདི་ཁག་ཁག་བཟོས་པ་རེད། ཨ་ནི་བྱས་ཙང་གང་ལྟར་པཎ་ཆེན་གྱི་དྲི་བ་40་དེ་དང་41་མ་ན་ང་རང་ཚོ་99་དུ་བཟོས་པ་དེ་ལ་ཨ་ནི། དྲིས་པའི་སྟོད་ཆ་སྨད་ཆ་གཉིས་བྱུང་བའི་ནང་ནས་སྟོད་ཆ། དེ་ནས་ཀླ་ཀློའི་རྫུ་འཕྲུལ་གྱིས་ཤམ་བྷ་ལ་རུ་དམག་འདྲེན་པའི་བཤད་པ་གསལ་པོ་གང་ན་ཡོད་ཟེར་བའི་དེའི་ལན་ལ་པཎ་ཆེན་གྱིས་དྲིས་པའི་རྒྱུ་མཚན་མ་དྲིས་ན་སྐྱོན་སྔོན་ལན་གསུམ་ཡོད་གསུངས་འདུག་དེ་ནས་སྔོན་ལན་གསུམ་ག་རེ་རེད་ཟེར། དང་པོ་དྲིས་པའི་རྒྱུ་མཚན་ག་རེ་རེད་ཟེར། སྡོམ་གསུམ་གཞུང་ནང་ན་དེ་རེད། ག་སུ་རེད། དེ་ནས། སྙིགས་མའི་དུས་སུ་འཕགས་པའི་ཡུལ། ཀླ་ཀློའི་ཆོས་ཀྱིས་གང་བར་གྱུར། དེ་ནས་ཀླ་ཀློའི་རྫུ་འཕྲུལ་གྱིས། ལ་སོགས་པའི་གཞུང་གི་དངོས་བསྟན་ལ། དངོས་བསྟན་གང་ཡོད་ཚད་ཐམས་ཅད་དང་། བསམ་བློ་བཏང་བཞག་པ་ཡིན་ན་ཡང་དྲི་བ་དེ་གཏོང་དགོས་ཡ་འདྲ་པོ་ཅིག་འདུག་ཟེར་བ་རེད། ཨ་ནི་སྡོམ་གསུམ་ལ་འགྲེལ་པ་རྩོམ་པ་པོ་ཚང་མས་ཀྱང་དེ་ནས་ཞིབ་ཆ་མེད་པ་བྱས་ནས། ཀླ་ཀློའི་རྒྱལ་པོས་ཤམ་བྷ་ལ་ལ་དམག་ཕར་འདྲེན་པ་ནང་བཞིན་གྱི་བཤད་པ་ཅིག་བརྒྱབ་བསྡད་ཀྱི་འདུག་བྱས་ཙང་དྲི་བ་ད་ལྟའི་དྲི་བ་40་དེ་གཏོང་དགོས་པའི་རྒྱུ་མཚན་འདི་ཡིན་ཟེར་བ་རེད། ད་གང་ལྟར་པཎ་ཆེན་རིན་པོ་ཆེས་གསུང་གི་འདུག་ད་ལྟ་ཞུས་པ་ནང་བཞིན་སྡོམ་གསུམ་གྱི་གཞུང་ནང་ལ་དེ་ཡོད་རེད་བ། སྙིགས་མའི་དུས་སུ་འཕགས་པའི་ཡུལ། ཀླ་ཀློའི་ཆོས་ཀྱིས་གང་བར་གྱུར། དེ་ནས་ཀླ་ཀློའི་རྫུ་འཕྲུལ་གྱིས་ཟེར་དུས། དེ་ནས་ཤམ་བྷ་ལ་ལ་དམག་རྒྱག་གི་རེད་ཟེར་བའི་གཞུང་གི་དངོས་བསྟན་ཁོ་རང་ལ་བསམ་བཏང་ན་ཡང་། ཀླ་ ཀླ་ཀློའི་རྒྱལ་པོས་ཕར་ཤམ་བྷ་ལ་དམག་རྒྱག་གར་འགྲོ་བའི་བཟོ་ཡོད་པ་ཡིན་དུས། དེ་ལ་བསམ་བློ་ཡང་དྲི་བ་ཅིག་གཏོང་དགོས་པ་འདྲ་པོ་ཅིག་སྡོམ་གསུམ་གྱི་འགྲེལ་པ་པོ་ཚང་མ་གིས་བཤད་ཡས་ལ་ཡང་ཀླ་ཀློས་ཕར་དམག་འདྲེན་པའི་བཟོ་རེ་བཤད་ཀྱི་ཡོད་པ་ཡིན་དུས། ཨ་ནི་དྲི་བ་གཏོང་དགོས་པའི་རྒྱུ་མཚན་འདི་ཡིན་ཟེར་བ་རེད། ཨ་ནི་མ་དྲིས་ན་སྐྱོན་ཡོད་རེད་ཟེར་བ་རེད། མ་དྲིས་ད་མ་དྲིས་ནས་བཞག་བཞག་པ་ན་དངོས་བསྟན་ནང་བཞིན་བྱས། འགྲེལ་པ་རྩོམ་པ་པོ་ལབ་པ་ནང་བཞིན་བྱས་ཉན་བསྡད་པ་ཡིན་ན། དེ་ནི་སྐྱོན་ཅིག་ཡོད་རེད། ག་རེ་ཡོད་རེད་ཟེར་ན། དུས་འཁོར་གྱི་རྒྱུད་དང་དུས་འཁོར་གྱི་འགྲེལ་པའི་ནང་ལ། ཤམ་བྷ་ལའི་རྒྱལ་པོ་རིགས་ལྡན་དྲག་པོ་ཟེར་མཁན་དེ། དྲག་པོ་འཁོར་ལོ་ཅན་ཟེར་མཁན་དེ། ཀླ་ཀློའི་ལུང་པ་ལ་ཕར་ཕྱིན་ནས་དམག་བརྒྱབ་ནས། ཨ་ནི་ཀླ་ཀློ་གི་དེ་ནི་བཅོམ་པ་ཅིག་གསལ་པོ་ཞེ་པོ་ཡོད་རེད་མ་གཏོགས། ཀླ་ཀློའི་རྒྱལ་པོ་ཤམ་བྷ་ལར་དམག་འདྲེན་པའི། དམག་ཚུར་འདྲེན་པའི་བཤད་པ་གསལ་པོ་ཅིག་རྩ་ནས་ཡོད་མ་རེད། དེ་ནི་དུས་འཁོར་དང་འགལ་ཟེར་བའི་རྩོད་པ་རྒྱབ་མཁན་ཏན་ཏན་ཡོང་སྲིད་ཀྱི་རེད་ཟེར་གྱི་འདུག་དེ་རེད། དེ་བྱས་ཙང་འདི་ལབ་མཁན་ཅིག་ཡོད་ཡིན་ཟེར། ཀུན་མཁྱེན་གྱིས་ཡང་དྲི་བ་འདི་ཚོ་གཞན་གྱི་ཁ་གསེབ་བསྡུས་པ་རེད་ཟེར་འདུག་འདི་ལ་ཡང་དེ་འདྲ་གསུང་གི་འདུག་དེ་འདྲའི་ལབ་མཁན་ཡོང་གི་རེད་གསུང་གི་འདུག་དེ་རེད། ད་གང་ལྟར་མ་དྲིས་ནས་གཡུག་བཞག་པ་ཡིན་ན། དེ་ནས་དུས་འཁོར་དང་འགལ་གྱི་འདུག་སྡོམ་གསུམ་ནང་ལ་ཀླ་ཀློའི་རྒྱལ་པོས་ཤམ་བྷ་ལ་ལ་ཕར་དམག་འདྲེན་གྱི་རེད་ཟེར་ལབ་འདུག་དུས་འཁོར་གྱི་རྒྱུད་དང་འགྲེལ་པའི་ནང་ལ། རིགས་ལྡན་དྲག་པོ་འཁོར་ལོ་ཅན་གྱིས་རྒྱ་གར་ལ་དར་བའི་ད་ཀླ་ཀློའི་ཆོས་བཅོམ་ག་ཕར་ཕྱིན་ནས་ཀླ་ཀློའི་ཆོས་རྩ་མེད་བཟོས་པའི་སྐད་ཆ་འདུག་མ་གཏོགས། ཚུར་ཡོང་བའི་སྐད་ཆ་མེད་པ་ཡིན་དུས། ཁྱོད་སྡོམ་གསུམ་ན་བཤད་པ་དེ་དུས་འཁོར་རྩ་རྒྱུད་དང་འགལ་ཞེས་པའི་རྩོད་པ་རྒྱག་མཁན་ཡོང་གི་རེད་ཟེར་གྱི་རེད། བྱས་ཙང་མ་དྲིས་ན་དེ་འདྲའི་གི་ད་རྩོད་པ་དེ་ཚོ་ལ་དེ་ནི་སྣང་བ་མ་བྱུང་ནས་དེ་ནི་གཡུག་བཞག་པའི་ཉེན་ཁ་ཡོད་རེད་ཟེར་གྱི་རེད། ད་འོ་ན་ངོས་ལེན་ག་འདྲ་བྱེད་ཀྱི་ཡིན་པ་ཟེར་དུས། སྡོམ་གསུམ་ནང་ལ་དེ་ནི། སྡོམ་གསུམ་ནང་ལ་དེ་ནི་ཀླ་ཀློའི་རྒྱལ་པོས་རྫུ་འཕྲུལ་གྱི་ཐོག་ནས་ཤམ་བྷ་ལ་དམག་བརྒྱབ་ཟེར་བ་དེ། དེ་ནི་བརྟག་པ་མཐའ་བཟུང་གི་དབང་དུ་བྱས་པར་མ་གཏོགས། ཀླ་ཀློའི་རྒྱལ་པོས་ཤམ་བྷ་ལ་ལ་རྫུ་འཕྲུལ་གྱིས་དམག་དངོས་སུ་འདྲེན་པའི་སྐད་ཆ་མ་རེད་གསུངས་འདུག་དེ་འདྲའི་གི་དེ་ནི་དེ་བརྟག་པ་མཐའ་བཟུང་ད་ལབ་དགོས་སྐོར་ཡོད་མ་རེད། ད་པཎ་ཆེན་འདི་གསུངས་པ་རེད། གང་ལྟར་དེ་རེད་བ། ག་སུ་རེད། དེ་ནི་ཀླ་ཀློའི་རྫུ་འཕྲུལ་གྱིས་ཤམ་བྷ་ལ་ལ་དམག་འདྲེན་གྱུར་ཟེར་བ་ལྟ་བུ། ཨ་ནི་ཀླ་ཀློའི་རྒྱལ་པོས་རྫུ་འཕྲུལ་གྱི་ཐོག་ནས་ཤམ་བྷ་ལ་དམག་འདྲེན་གྱི་རེད་ཟེར་བ་དེ་བརྟག་པ་མཐའ་བཟུང་གིས་གསུངས་བཞག་པ་མ་གཏོགས། ཤམ་བྷ་ལ་རྒྱལ་པོས། ཀླ་ཀློའི་རྒྱལ་པོས་ཤམ་བྷ་ལ་རུ་ཕྱིན་ནས་དམག་བརྒྱབ་པ་ཅིག་དངོས་སུ་ཡོང་སྲིད་ཁོ་ར་ཡོད་མ་རེད་གསུངས་བཞག་འདུག་ད་འདི་བརྟག་པ་མཐའ་བཟུང་དེ་བློ་འགྲོ་ཁག་པོ་རེད་ཡོད་རེད་བ། ག་རེ་བྱས་ནས་བརྟག་པ་མཐའ་བཟུང་ལབ་དགོས་རེད། གལ་སྲིད་དེ་ནས་ཤམ་བྷ་ལ་རྒྱལ་པོས་ཀླ་ཀློ་བཅོམ་ག་དམག་ཚུར་བརྒྱབ་པ་ཡིན་ན། ཕར་དམག་རྒྱག་པ་ཕྱིན་པ་ཡིན་ན་ཤམ་བྷ་ལ་ལ་དམག་འདྲེན་པ་རེད་མ་གཏོགས། དེ་སུ་ལ་དམག་འདྲེན་པ་ཁ་ཡ་མེད་པ་ཅིག་དེ་རེད་བ། ད་ག་སེ་དེ་ནས་དེའི་སྐབས་ཀྱི་ཀླ་ཀློའི་རྒྱལ་པོ་དེ་ཚོ་ལྷ་མ་ཡིན་གྱི་རྒྱུད་བྱིན་གྱིས་བརླབས་སོང་བ་ཡིན་དུས། མ་རུངས་པ་ཞེ་པོ་ཡོད་པ་ཡིན་དུས། ཁོ་རང་ཚོ་སྤོབས་པ་དང་ང་རྒྱལ་ཡོད་པ་ཡིན་དུས། ཤམ་བྷ་ལའི་དམག་སླེབས་སོང་ན་ཡང་ཐུགས་རྗེ་ཆེ། ད་གཏུབ་ན་གཏུབ། བསད་ན་བསད་ལབ་ན་ལབ་མདོག་ཁ་པོ་མ་རེད། དེ་ཁོང་ཚོ་ཡང་གྲ་སྒྲིག་ཨང་གསར་བྱས་ནས་ཕར་ལན་སྤྲད་པ་ཡིན་ན་ཤམ་བྷ་ལ་དམག་འདྲེན་པ་རེད། དེ་ཡང་དེ་ནས་ཁོ་ལྷ་མ་ཡིན་གྱི་རྒྱལ་པོ་རེད་ཟེར་གྱི་ཡོད་དུས། རྫུ་འཕྲུལ་ཡང་གང་ཡོད་བཏོན་ནས་དམག་འདྲེན་པ་རེད། དེ་བརྟག་པ་མཐའ་བཟུང་ཅིག་ཡོང་དགོས་འདྲ་པོ་ཡོད་མ་རེད། དེ་ནས་པཎ་ཆེན་རིན་པོ་ཆེ་འདིའི་སྐབས་ལ་བརྟག་པ་མཐའ་བཟུང་རེད་གསུངས་འདུག་བྱས་ཙང་ད་གང་ལྟར་འདི་རེད། ད་ཐ་མ་ཐ་མ་དེ་པཎ་ཆེན་རིན་པོ་ཆེའི་གྲུབ་འབྲས་དེ་བརྟག་པ་མཐའ་བཟུང་སྒང་ལ་ཕྱིན་སོང་བ་རེད། དེ་ད་དེ་ནས་དུས་འཁོར་ནས་ཤམ་བྷ་ལའི་རྒྱལ་པོས་ཕར་དམག་འདྲེན་པར་ལབ་ན་ཡང་། སྡོམ་གསུམ་ནས་ཀླ་ཀློས་ཤམ་བྷ་ལ་དམག་འདྲེན་ལབ་ན་ཡང་ཁྱད་པར་ཞེ་དྲག་ཡོད་མ་རེད། ཀུན་མཁྱེན་གྱིས་གསུངས་པ་ནང་བཞིན་རེད། ཀུན་མཁྱེན་གྱིས་གསུངས་པ་ད་ག་རང་རེད། ད་གང་ལྟར་དེ་ནས་ག་སོ་རེད། དེ་ནས་ད་གང་ལྟར་དེ་རེད་བ། ག་སོ་ཀླ་ཀློས། ཤམ་བྷ་ལའི་རྒྱལ་པོས་ཀླ་ཀློ་མཐར་བྱེད་པ་རེད་ཟེར་དུས། ད་ག་རང་གིས་དམག་འདྲེན་པའི་དོན་དག་དེ་འགྲུབ་ཀྱི་ཡོད་རེད་གསུངས་པ་རེད། དེ་གང་ལྟར་འདི་ག་ལ་ཀུན་མཁྱེན་གྱིས་བརྟག་པ་མཐའ་བཟུང་གསུང་གི་མི་འདུག་གང་ལྟར་རིགས་ལྡན་དྲག་པོས་ཀླ་ཀློའི་ཆོས་རྩ་མེད་གཏོང་པའི་སྐབས་སུ་ཟུར་གཅིག་ནས་དམག་དེ་ནས་ཡོང་བའི་དོན་དག་འདྲ་པོ་ཅིག་ཡིན་རེད་བསམ་གྱི་འདུག་གསུང་གི་ཡོད་རེད། དེ་རེད་ཡོད་རེད། ག་རེ་ཟེར་ན། ཤམ་བྷ་ལ་གི་དམག་རྒྱ་གར་ལ་ཕྱིན་སོང་ན། རྒྱ་གར་གྱི་རྒྱལ་པོས་ཚུར་དམག་སླེབས་སོང་ན། དེ་ཡང་དེ་ནི་ཤམ་བྷ་ལ་ལ་དམག་འདྲེན་པ་རེད། ཡིན་གཅིག་མིན་གཅིག་ཤམ་བྷ་ལ་དམག་འདྲེན་དགོས་རེད་ཟེར་དུས། དེ་ནི་དམག་འཁྱེར་ཡོང་བྱས། དེ་ནི་ཤམ་བྷ་ལའི་ལུང་པ་ལ་སླེབས། དེ་ནི་ཚུར་བཅོམ་པའི་སྐད་ཆ་མ་རེད། འདི་ཡིན་ན་ཕར་འགྲོ་དགོས་དོན་ཁོ་རང་ཡོད་མ་རེད། སྒུག་བསྡད་ནས་འགྲིག་རེད། རིང་བརྟན་རྒྱལ་པོ་ཤམ་བྷ་ལ་སྒུག་བསྡད་ནས་ཁོ་སླེབས་ཡོང་གི་རེད། དེ་འདྲས་མ་རེད་པ། རིང་བརྟན་རྒྱལ་པོ་ཕར་དམག་རྒྱག་ག་ཕྱིན་པ་རེད་ཟེར་ན་པཎ་ཆེན་ཁོ་རང་གིས་གསུངས་བསྡད་ཀྱི་ཡོད་རེད། གསུངས་བསྡད་ན་དེ་ཕ་གི་དེ་འགྲོ་ས་དེ་གི་ཡང་ད་ག་བསྡད་པ་མ་ཡིན་པ་ལན་ཞིག་སྤྲད་ན་ཨ་ནི་དམག་འདྲེན་པ་རང་ཆགས་ཀྱི་རེད་ཅེས་བརྟག་པ་མཐའ་གསུམ་གསུང་དགོས་གལ་ཡོད་མ་རེད། གང་ལྟར་འདི་རེད་ད། དེ་ནི་དེ་རེད་ལབ་མཁན་དུ་ཡོང་སྲིད་ཀྱི་རེད། ཏན་ཏན་པཎ་ཆེན་རིན་པོ་ཆེ་མ་འགྲིག་པའི་སྐྱོན་དེ་རེད་དེ་རེད། ཨ་ནི་དུས་འཁོར་དང་དུས་འཁོར་གྱི་རྒྱུད་ནང་ལ་ཤམ་བྷ་ལ་ནས་རིང་བརྟན་རྒྱལ་པོ་དྲག་པོ་འཁོར་ལོ་ཅན་གྱིས་ཀླ་ཀློ་གང་ན་ཡོད་པའི་ཡུལ་དེར་དམག་འདྲེན་པར་བཤད་ཀྱི་འདུག་ཟེར་བས། ཨ་ནི་སྡོམ་བརྩོན་ནས་ཚུར་ཡོང་པ་འདྲ་བོ་ཅིག་བཤད་ཀྱི་འདུག་ཨ་ཟེར་ཏེ། དེ་ཡིན་རྒྱུ་དོན་དག་མ་རེད། ག་རེ་ཟེར་ང་རང་ཚོ་གི་ཀླ་ཀློའི་དམག་ཤམ་བྷ་རུ་སླེབས་ནས་ཁ་གཏད་བཅག་པའི་གོ་མ་རེད། སྤྱིར་བཏང་ནས་ད་རིང་བརྟན་དྲག་པོའི་དམག་འགྲོ་སོང་ན་དེ་ལ་ཁ་གཏད་བཅག་ག་ཐོན་ན་ཨ་ནི་རྫུ་འཕྲུལ་གྱི་ཐོག་ནས་ཤམ་བྷ་ལ་དམག་འདྲེན་པ་རང་རེད། དེ་འདྲ་ཡིན་ཟེར་རྒྱུ་རེད་ད། བྱས་ཙང་ཀུན་མཁྱེན་གྱིས་གཙོ་ཆེ་ཤོས་ཀུན་མཁྱེན་གྱིས་ཐུགས་དེ་བདེན་པ་ཞེ་པོ་ཅིག་གསུངས་བཞག་པ་རེད། འདི་གསུང་ཡས་དེ་ཀུན་མཁྱེན་གྱིས་གསུང་ཡས་དེ། དེའི་ཚེ་ལོག་ནས་དམག་འདྲེན་ཏེ་འོང་བར་གསལ་སྙམ་ཟེར་དུས་ག་རེ་ཟེར་ན་ཀུན་མཁྱེན་གྱིས་ཐག་བཅད་མ་ཐུབ་པ་དེ་བརྟན་པོ་བྱས་ནས་དུས་འཁོར་གྱི་རྒྱུད་དང་འགྲེལ་པའི་ནང་ལ་ཨ་ནི་ཨོ་ད་ཀླ་ཀློ་དེ་ཚོ་ཡང་དེ་ནས་ཤམ་བྷ་ལའི་དམག་ཡོང་བ་ནང་བཞིན་ཁ་གཏད་བཅག་ནས་ཚུར་ཡོང་ནས་ཁ་གཏད་བཅག་པ་འདྲ་བོ་ཅིག་གསལ་པོ་མེད་པ་ཡིན་དུས་ཨ་ནི་དེའི་སྟེང་དུ་བཞག་སོང་བ་མ་གཏོགས་དོན་དག་ལ་ད་ལྟ་ང་ཚོ་འདི་ནས་མར་ལབ་པ་ནང་བཞིན་ཅིག་གསུངས་ཚར་ཡོད་རེད། འོ་དེ་འདྲ་ཡིན་དུས་ཨ་ནི་གང་ལྟར་བརྟག་པ་མཐའ་བཟུང་ཟེར་དེ་དཀའ་ལས་ཁག་པོ་རེད། ག་རེ་བྱས་ཆོས་རྗེ་ས་པཎ་གྱིས་བརྟག་པ་མཐའ་བཟུང་གསུངས་རེད། ཤོག་གུ་མ་གང་བ་ནས་ཡིན་གྱི་མ་རེད། ཡིག་ཕྲེང་མ་ཚང་བ་ནས་ཡིན་གྱི་མ་རེད། རྒྱུ་མཚན་གང་ཡང་ཡོད་མ་རེད། དེ་ལ་བརྟག་པ་མཐའ་བཟུང་གསུང་དགོས། དེ་འདྲའི་གི་ད་དེ་ནི་དེ་ལས་ཚིག་རྙོག་དེ་འདྲ་བཟོ་མ་དགོས་པ་བྱས་ཤར་རྒྱག་དུས་འཁོར་ནས་ཡོད་པ་ནང་བཞིན་གྱི་ཨ་ནི་དེ་ནི་རྒྱ་གར་ལ་ཀླ་ཀློའི་ཆུ་གང་འགྲོ་དུས་རྒྱ་གར་ལ་ཀླ་ཀློའི་སྙིགས་མའི་དུས་སུ་འཕགས་བོད་ཡུལ་ཀླ་ཀློའི་ཆུ་རྒྱུན་གང་བར་གྱུར་ཟེར་དེ་ལམ་སང་དགོས་ན་དེ་ནི་རིང་བརྟན་དྲག་པོ་ཞེས་བྱས་པས་ཟེར་ནས་དམག་ཚུར་ལབ་ན་འགྲིག་ཡོད་རེད། སུ་ཡིན་ནའི་བྲིས་མ་ཤེས་པ་འདྲ་ཡོད་མ་རེད་དེ། འདི་ཙམ་ལབ་པ་ལ་བརྟག་པ་མཐའ་བཟུང་བཟུང་དགོས་ཀྱི་ཡོད་མ་རེད། ད་དེ་ནས་དྲི་བ་གཤམ་མ་དེ་རེད་བ། དྲི་བ་གཤམ་མ་དེ་ད་ག་སོ་རེད། རིང་བརྟན་དྲག་པོ་ཞེས་བྱ་བ། ཕྱག་རྡོར་སྤྲུལ་པ་གང་དུ་བཤད་ཟེར་དེ་ལ་པཎ་ཆེན་རིན་པོ་ཆེ་གིས་ཨ་ནི་ཡང་དྲིས་པའི་རྒྱུ་མཚན། མ་དྲིས་པའི་སྐྱོན། ཨ་ནི་སྔོན་གླེང་གསུམ་བཤད་ཀྱི་འདུག་ད་ཁོང་གིས་དྲིས་པའི་རྒྱུ་མཚན་ག་རེ་རེད་ཟེར་དུས། ཨ་ནི་སྡོམ་གསུམ་གཞུང་ན་དེ་ཚེ་ཕྱག་ན་རྡོ་རྗེ་ཡི་སྤྲུལ་པ་དྲག་པོ་ཞེས་བྱ་བའི་ཀླ་ཀློ། ཞེས་བྱ་བའི་རྒྱལ་པོས་ཀླ་ཀློ་ཀུན་བཅོམ་ནས་ཟེར་ནས་ཡོད་པ་ཡིན་དུས། ཨ་ནི་སྡོམ་གསུམ་གྱི་འགྲེལ་པ་པོ་རྩོམ་པ་པོ་མང་ཆེ་བས་ཀྱིས་འདིའི་ཚིག་འདི་ལ་བསམ་བློ་ཞེ་དྲག་བཏང་རོགས་གལ་ཆེ་གི་མི་འདུག་གསུངས་རེད། དངོས་གནས་བྱས་ན་བསམ་བློ་བཏང་དགོས་ཞེ་པོ་ཅིག་འདུག་གསུང་གི་རེད། ག་རེ་ཟེར་ན། སྡོམ་གསུམ་གྱི་དངོས་བསྟན་ལ་རིང་བརྟན་དྲག་པོ་དེ་ཕྱག་རྡོར་གྱི་སྤྲུལ་པ་བཟོས་བཞག་པ་རེད་བ། དེ་ཚེ་ཕྱག་ན་རྡོ་རྗེ་ཡི་སྤྲུལ་པ་དྲག་པོ་ཞེས་བྱ་བའི་རྒྱལ་པོས་ཀླ་ཀློ་ཀུན་བཅོམ་ནས་ཟེར་བ་ཡིན་དུས། དྲག་པོ་འཁོར་ལོ་ཅན་དེ་ཕྱག་རྡོར་གྱི་སྤྲུལ་པ་ཡིན་པ་ཅིག་ལ་བཤད་བཞག་པ་རེད། བསམ་བློ་ཅིག་གཏོང་དགོས་ཡོད་རེད་དེ། འགྲེལ་པ་རྩོམ་པ་པོ་དེ་ཚོ་དོ་སྣང་ཞེ་དྲག་བྱེད་ཀྱི་མི་འདུག་ཨ་ནི་རྒྱུ་མཚན་དེའི་ཐོག་ནས་དྲི་བ་ཅིག་གཏོང་དགོས་ཐུག་སོང་། ཡིན་ན་ཡང་ཁོ་ག་རེ་ཟེར་ན། རླུང་རྟ་རྒྱུག་འགྲོ་བ་བཟོ་འདྲ་ཅིག་ཡིན་ནའི་རེད། ག་རེ་ཡིན་ནའི་བོད་ཁམས་པ་གིས་དེ་ཚེ་ཕྱག་ན་རྡོ་རྗེ་ཡིས་ཞེས་པའི་ཚབ་ལ། དེ་ཚེ་འཇམ་དཔལ་གྲགས་པ་ཡིས་སྤྲུལ་པ་ཟེར་དེ་འདྲའི་ཅིག་ལབ་ཀྱི་འདུག་ཟེར་གྱི་རེད། དེ་པཎ་ཆེན་ཁོ་རང་ལ་ཕན་ཡས་ཅིག་ལབ་བཞག་པ་རེད། དེ་འདྲའི་ལབ་ཀྱི་འདུག་ཟེར་གྱི་རེད། ཨ་ནི། ད་ག་ནང་བཞིན་གཞོན་ནུ་སེང་གེའི་སྡོམ་གསུམ་གྱི་རྣམ་བཤད་ནང་ལ་ཡང་། དེ་ཚེ་ཕྱག་ན་རྡོ་རྗེ་ཡིས་ཟེར་ཚབ་ལ། ཨ་ནི་དེ་ཚེ་འཇམ་དཔལ་གྲགས་པ་ཡིས་སྤྲུལ་པ་ཟེར་དེ་འདྲ་ཅིག་ལབ་ཀྱི་འདུག་ཟེར་གྱི་རེད། དེ་མ་གཏོགས་སྡོམ་གསུམ་གྱི་འགྲེལ་པ་རྩོམ་པ་པོ་དེ་ཚོ། ཨ་ནི་ད། སྡོམ་གསུམ་གྱི་དངོས་བསྟན་ནང་བཞིན་བྱས། དྲག་པོ་འཁོར་ལོ་ཅན་དེ་ཕྱག་རྡོར་སྤྲུལ་པ་ཡིན་རྒྱུ་བྱས། ཨ་ནི་འགྲོ་བསྡད་ཀྱི་འདུག་བྱས་ཙང་དྲི་བ་གཏོང་དགོས་ཐུག་སོང་ཟེར་བ་རེད། དེ་ནས་ད། ད་དེ་ནས་མ་དྲིས་ན་སྐྱོན་ཡོད་ཐག་ཆོད་ཡོད་རེད་ཟེར། མ་དྲིས་ན་སྐྱོན་ཡོད་རེད། ག་ཚོད་སྤྱིར་བཏང་ནས་དེ་ནས་སངས་རྒྱས་ཐམས་ཅད་ཀྱི་ཐུགས་ཆོས་སྐུ་གཅིག་ཡིན་དུས་སྐབས་ལ། དེ་ནས་གཅིག་གི་སྤྲུལ་སྐུ་གཞན་གྱི་སྤྲུལ་སྐུ་ཡིན་ཆོག་གི་ཡོད་རེད་ཟེར། ཡིན་ན་ཡང་། ད་སྔོན་གྱི་རྒྱུད་སོ་སོའི་དབང་གིས་སངས་རྒྱས་གཟུགས་སྐུ་སོ་སོར་ཡོད་པ་བཞིན་དུ། ཨ་ནི། ད་སྔོན་གྱི་སྨོན་ལམ་དང་འཕྲིན་ལས་དབང་གིས། དེ་ནས་ གཟུགས་སྐུ་སོ་སོར་འཇོག་པའི་སྐབས་སུ་དེ་དང་དེའི་སྤྲུལ་པ་དེ་སོ་སོ་སོར་བཞག་དགོས་ཀྱི་ཡོད་རེད། ད་པཎ་ཆེན་ལ་མ་བྲིས་ན་སྐྱོན་འདི་ཟེར། སྤྱིར་བཏང་ནས་སངས་རྒྱས་ཐམས་ཅད་ཀྱི་ཐུགས་ཆུ་བོ་གཅིག་ཡིན་དུས་གང་ལ་གཅིག་གི་སྤྲུལ་སྐུ་གཅིག་ཡིན་ཆོག་གི་རེད། ཨ་ནི་བྱས་ཙང་དེ་ནི་སངས་རྒྱས་གཅིག་གི་སྤྲུལ་སྐུ་དེ་སངས་རྒྱས་ཐམས་ཅད་ཀྱི་སྤྲུལ་སྐུ་ཡིན་ཆོག་གི་རེད། སངས་རྒྱས་ཐམས་ཅད་ཐུགས་ཆུ་བོ་གཅིག་རེད། ཡིན་ན་ཡང་སངས་རྒྱས་ཐམས་ཅད་དེ་ནི་སྔོན་གྱི་སངས་མ་རྒྱས་སྔོན་གྱི་རྒྱུད་སོ་སོ་བ་ཡིན་དུས། ད་ལྟ་སྨོན་ལམ་དང་སྔོན་གྱི་སྨོན་ལམ་གྱི་འཕྲིན་ལས་བྱེད་དགོས་དུས་གཟུགས་ཁ་ཁ་ཡོད་རེད། གཟུགས་ཁ་ཁ་ཡོད་དུས་དེའི་སྤྲུལ་སྐུ་དེ་ཁ་ཁ་ཡིན་པ་དེ་ཤེས་དགོས་ཀྱི་ཡོད་རེད། དེ་ཡིན་པ་ནང་བཞིན་དུས་འཁོར་དུ་བྱང་ཆུབ་སེམས་དཔའ་13་དང་ཨ་ནི་དྲག་པོ་10་དེ་ཚོ་སོ་སོ་སོ་བཤད་ཡོད་རེད་ཟེར་བ་རེད། བཤད་ཡོད་རེད། འདི་བཤད་པ་ཡིན་དུས་དེ་ནི་འདི་ཚོ་ག་འདྲ་བྱས་ནས་བྱུང་སོང་བ་རེད་ཟེར་བའི་དོགས་པ་ཅིག་སླེབས་བསྡད་ཀྱི་རེད་ཟེར་བ་རེད། ད་ངོས་ལེན་ག་འདྲ་བྱེད་ཀྱི་ཡིན་པ་ཟེར་དུས་དེ་ནི་ངོས་ལེན། དེ་ནས་ཕྱི་དྲང་དོན་གྱི་དབང་དུ་བྱས་པ་དང་ནང་ངེས་དོན་གྱི་དབང་དུ་བྱས་པ་གཉིས་ཡོད་ཟེར་བ་རེད། ཕྱི་དྲང་དོན་གྱི་དབང་དུ་བྱས་པ་ཡིན་ན་དེ་ནི་རིགས་ལྡན་རྒྱལ་པོ་དྲག་པོ་ཅན་འཁོར་ལོ་ཅན་དེ་འཇམ་དབྱངས་ཀྱི་སྤྲུལ་པ་ཡིན་པར་བཞག་དགོས་རེད་ཟེར་བ་རེད། འདི་ཡིན་ཏེ་རྒྱུ་མཚན་ཆེན་པོ་ཞེ་དྲག་ཞེ་དྲག་མི་འདུག་ད། དེ་ཡིན་དུས་སྡོམ་གསུམ་གྱི་ཚིག་དེ་ལ། དེ་ཚེ་ཕྱག་ན་རྡོ་རྗེ་ཡིས་ཞེས་པའི་ཚབ་ལ། དེ་ཚེ་འཇམ་དཔལ་གྲགས་པ་ཡིས། སྤྲུལ་པ་དྲག་པོ་ཞེས་བྱ་བའི། ཀླ་ཀློས་རྒྱལ་པོས་ཀླ་ཀློ་ཀུན་བཅོམ་ནས་ཟེར་ན་བསྒྱུར་ན་ཡག་པོ་ཡོད་རེད་ཟེར་བ་རེད། ད་ངེས་དོན་གྱི་དབང་དུ་བྱས་པ་ཡིན་ན། ངེས་དོན་གྱི་དབང་དུ་བྱས་པ་ཡིན་ན་ད་དེ་ནས་རིགས་ལྡན་དྲག་པོ་དེ་ཕྱག་རྡོར་གྱི་སྤྲུལ་པ་བཞག་ན་ཡང་འགྲིག་གི་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན་དུས་འཁོར་རྒྱུད་ཀྱི་འགྲེལ་ཆེན་ནང་ལ། ཕྱི་རོལ་གྱི་ལེའུ་དང་པོ་ལས་གསུངས་པའི་འཁོར་ལོ་ཅན་གང་ཡིན་པ་དེ་ནི་ལུས་ལ་རྡོ་རྗེ་ཅན་ཏེ་ཐུགས་རྡོ་རྗེ་ཞེས་ལ་སོགས་པ་གསུངས་པ་ཡིན་དུས། དེ་འདྲའི་ཐུགས་རྡོ་རྗེ་དེ་ངེས་དོན་གྱི་ཕྱག་ན་རྡོ་རྗེ་ལ་ཤེས་དགོས་རེད། དེ་འདྲའི་སྐབས་སུ་དྲག་པོ་འཁོར་ལོ་ཅན་དེ་ཕྱག་རྡོར་གྱི་སྤྲུལ་པ་ཡིན་པར་ཤེས་ནས་འགྲིག་གི་རེད་ཟེར། ཨོ་དེ་འདྲའི་ཅིག་ཤེས་པ་རེད། མདོར་ན་ད་པཎ་ཆེན་རིན་པོ་ཆེ་གིས་རིགས་ལྡན་དྲག་པོ་ཟེར་མཁན་དེ། ཕྱི་དྲང་དོན་གྱི་དབང་དུ་བྱས་ན་འཇམ་དབྱངས་ཀྱི་སྤྲུལ་པ། ནང་ངེས་དོན་གྱི་དབང་དུ་བྱས་ན་ཕྱག་རྡོར་གྱི་སྤྲུལ་པ་ཡིན་གསུངས་འདུག་དེ་ནི་དམིགས་བསལ་གྱི་རྒྱུ་མཚན་ཀུན་མཁྱེན་བཤད་པ་ནང་བཞིན་མི་འདུག་ཨ་ནི་ཀུན་མཁྱེན་དེ་སྟབས་བདེ་ས་རེད་ད། མདོར་ན་ཉ་པའི་ཉོ་བ་མ་ཡིན་པ་བྱས་ཀུན་མཁྱེན་གྱིས་གསུངས་པ་རེད། ཨ་ནི་རིགས་ལྡན་དྲག་པོ་འཁོར་ལོ་ཅན་དེ་ཕྱག་རྡོར་གྱི་སྤྲུལ་པ་ཡིན་པ་དེ། རྒྱུད་ནང་ན་གསལ་པོ་རེད་དེ་རེད། དེ་ཡང་དོན་ཚན་གསུམ་གྱི་ཐོག་ནས་བཤད་འགྲོ་དུས་ཏག་ཏག་ཁོར་ངེས་འགྲོ་གི་རེད། ཁོ་གཉིས་བར་མ་འདྲ་བའི་ཁྱད་པར་འདི་འདུག་བ། ད་དེ་ནས་དྲི་བ་99་པ། ཇི་ལྟར་འདུས་པའི་བྱེ་བྲག་གིས། ཞེས་སོགས་དགྲ་བཅོམ་རང་རྒྱལ་གྱིས། སྟོང་ཉིད་རྟོགས་པར་སྒྲུབ་བྱེད་དུ། རོ་མ་མདོ་སྡེ་རྒྱན་གྱི་ལ། སེམས་ཙམ་གཞུང་དུ་ཇི་ལྟར་འབྱུང་ཟེར། དྲི་བ་འདི་རེད། དེ་དྲི་བ་དེ་དྲི་བའི་གཞི་འདྲ་པོ་དེ་སྡོམ་གསུམ་ནང་ལ། དགྲ་བཅོམ་པ་དང་རང་སངས་རྒྱས། རྫོགས་པའི་སངས་རྒྱས་རྣམ་པ་གསུམ། རྣམ་པར་གྲོལ་བ་མཚུངས་ན་ནི། བཟང་ངན་ཐབས་ཀྱིས་བྱས་པ་ཡིན། དེ་ཡང་མདོ་སྡེ་རྒྱན་ལས་ནི། ཇི་ལྟར་འདུས་པའི་བྱེ་བྲག་གིས། གོས་ལ་ཚོན་ཁྲ་མི་འདྲ་བ་ལ་སོགས་པ་གསུངས་པ་འདི་ལ་གཞི་བཞག་ནས། ཨ་ནི་པཎ་ཆེན་རིན་པོ་ཆེས་དྲི་བ་འདི་བཏང་བ་རེད། གང་ལྟར་ཨ་ནི་འདིར་བ། སྡོམ་གསུམ་གྱི་དངོས་བསྟན་ལ། ཉན་ཐོས་དགྲ་བཅོམ་རང་རྒྱལ་དགྲ་བཅོམ་ཐེག་ཆེན་དགྲ་བཅོམ་གསུམ་དེ། ཐར་པ་ཐོབ་པ་འདྲ་འདྲ་ཡིན་ན་ཡང་། གསུམ་ཆ་ལ་བཟང་ངན་ཡག་སྡུག་གི་དབྱེ་བ་ཡོད་པ་རེད། བཟང་ངན་ཡག་སྡུག་དབྱེ་བ་ཡོད་པ་དེ་ཐབས་ཀྱི་ཁྱད་པར་གྱིས་བྱས་པ་རེད་ཟེར་བ་རེད། དཔེར་ན། དེ་ནས་གོས་ཀྱི་འཐག་པའི་སྐབས་སུ་རྒྱུ་གཅིག་པ་ཡིན་ན་ཡང་སྤུན་མ་འདྲ་བ་ཡོད་དུས། དེ་ནས་ཚོན་ཡག་སྡུག་དང་བཟང་ལོས་དང་བཀྲ་མི་བཀྲ་ཁྱད་པར་རྒྱུག་པ་ནང་བཞིན་རེད། བཤད་པའི་སྐབས་སུ་དེ་ནས་པཎ་ཆེན་རིན་པོ་ཆེས་དྲི་བ་འདི་བཟོས་པ་རེད། ད་འདིའི་སྐབས་སུ་ཁོང་གིས་གསུངས་དུས་དེ་ནས་འདི་གོ་བ་འདྲ་པོ་དེ་ཁོང་གིས་འདི་རེད་ཤག་ཉན་ཐོས་དགྲ་བཅོམ་རང་རྒྱལ་དགྲ་བཅོམ་དེ་ནས་ཉན་ཐོས་དགྲ་བཅོམ་རང་རྒྱལ་དགྲ་བཅོམ་ཐེག་ཆེན་དགྲ་བཅོམ་གསུམ་དེ། སྟོང་ཉིད་རྟོགས་པའི་སྒྲུབ་བྱེད་ལ་མདོ་སྡེ་རྒྱན་གྱི་ལུང་དེ་དྲངས་བཞག་འདུག་ཟེར་བ་རེད། དེ་དྲངས་ན་མདོ་སྡེ་རྒྱན་གྱི་ལུང་དེ་དབུ་མ་པའི་ལུང་ཆགས་འགྲོ་གི་རེད་མ་གཏོགས་སེམས་ཙམ་པའི་གཞུང་ཡིན་དོན་ཡོད་མ་རེད་ཟེར་བའི་ཨ་ནི་དོགས་པ་རེད་ཤག་ང་རང་ཚོ་དེ་མ་རེད། ཀུན་མཁྱེན་གསུངས་པ་ནང་བཞིན་རེད། ཨ་ནི་མདོ་སྡེ་རྒྱན་ལུང་དྲངས་དགོས་པའི་རྒྱུ་མཚན་དེ། ཐབས་བཟང་ངན་ཡོད་པ་ཡིན་དུས། ཨ་ནི་ཐབས་བཟང་ངན་ལ་བརྟེན་ནས་ཨ་ནི་རྣམ་གྲོལ་གསུམ་པོ་དེའང་མ་འདྲ་བ་ཆགས་འགྲོ་གི་རེད་ཞེས་པའི་དོན་དག་རེད་མ་གཏོགས། རྣམ་གྲོལ་དཔེར་ན་དགྲ་བཅོམ་གསུམ་པོ་དེ་ལ་བཟང་ངན་གྱི་དབྱེ་བ་ཡོད་པ་དེ་ཐབས་བཟང་ངན་གྱི་དབྱེ་བ་ཡོད་པས་བྱས་སོང་བ་རེད། ཐབས་བཟང་ངན་གྱི་རྐྱེན་གྱིས་ཨ་ནི་འདི་འདྲའི་དབྱེ་བ་ཆགས་འགྲོ་བ་ཅིག་མདོ་སྡེ་རྒྱན་ལས་གསུང་གི་འདུག་ཟེར་བའི་ཐབས་བཟང་ངན་གྱི་སྒྲུབ་བྱེད་རེད་མ་གཏོགས་སྟོང་ཉིད་རྟོགས་པའི་སྒྲུབ་བྱེད་མ་རེད། དེ་པཎ་ཆེན་རིན་པོ་ཆེ་གིས་ མདོ་སྡེ་རྒྱན་གྱི་ལུང་། ད་ལྟ་དེ་མདོ་སྡེ་རྒྱན་ལུང་ཇི་ལྟར་འདུས་པའི་བྱེ་བྲག་གིས། གོས་ལ་ཚོན་མེད་བཀྲ་མི་བཀྲ། དེ་བཞིན་འཕེན་པའི་དབང་གིས་ནི། གྲོལ་བའི་ཡེ་ཤེས་བཀྲ་མི་བཀྲ་ཟེར་བ་དེ། སྟོང་ཉིད་རྟོགས་པའི་སྒྲུབ་བྱེད་ལ་དྲངས་འདུག་བསམ་ནས་ཨ་ནི་དྲི་བ་དེ་བཏང་གི་ཡོད་རེད། ག་འདྲ་བཏང་དགོས་རེད་ཟེར་ན། ཇི་ལྟར་འདུས་པའི་བྱེ་བྲག་གིས། ཇི་ལྟར་དེ་དཔེར་ན་འདུས་པའི་བྱེ་བྲག་ཟེར་དུས་དེ་ནི་རྒྱུ་གཅིག་པ་ཡིན་ན་ཡང་ཐག་འཐབ་པའི་རྒྱུ་གཅིག་པ་ཡིན་ན་ཡང་སྤུན་མ་འདྲ་བ་ཡོད་པ་ཡིན་དུས། གོས་ལ་ཚོན་འདྲ་མི་འདྲ་སྣ་ཚོགས་བྱུང་བ་བྱུང་བ་རེད་ལ་སོགས་པའི་ཨ་ནི་གཞུང་དེ་སྒྲུབ་བྱེད་ལ་ཁྱེར་ནས། མདོ་སྡེ་རྒྱན་གཞུང་དེ་སྒྲུབ་བྱེད་ལ་ཁྱེར་ནས། དེ་ནས་ཉན་ཐོས་དགྲ་བཅོམ། རང་རྒྱལ་དགྲ་བཅོམ། ཨ་ནི་ཐེག་ཆེན་དགྲ་བཅོམ་གསུམ་ཡོད་པའི་ནང་ནས། ཉན་ཐོས་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་གྱི་སྟོང་ཉིད་རྟོགས་པའི་སྒྲུབ་བྱེད་དུ་མདོ་སྡེ་རྒྱན་ལུང་དེ་སྦྱར་གྱི་འདུག་གསུངས། འདི་སྦྱར་བ་ཡིན་ན། མདོ་སྡེ་རྒྱན་གྱི་ལུང་གསུངས། མདོ་སྡེ་རྒྱན་གྱི་ལུང་དེ་སེམས་ཙམ་གཞུང་དུ་ཇི་ལྟར་འགྱུར་གསུངས། དེ་མདོ་སྡེ་རྒྱན་གྱི་གཞུང་དེ་ནམ་རྒྱུན་སེམས་ཙམ་པའི་གཞུང་ལ་ལབ་ན་ཡང་དབུ་མ་པའི་གཞུང་ལ་ཆགས་འགྲོ་གི་མ་རེད་པས་དྲིས་པ་རེད། ཞེས་པའི་ལན་ནི་ཟེར་བ་རེད། ཞེས་པའི་ལན་ནི། ད་གཞུང་ལས་ཟེར་དུས་སྡོམ་གསུམ་གྱི་གཞུང་ལས། སྡོམ་གསུམ་ར་བའི་གཞུང་ནང་དུ་ཏན་ཏན་མདོ་སྡེ་རྒྱན་ལུང་དྲངས་ཡོད་རེད། དཔེར་ན། ཉན་ཐོས་དགྲ་བཅོམ་པ་དང་རང་སངས་རྒྱས་དང་རྫོགས་པའི་སངས་རྒྱས་རྣམ་པ་གསུམ་པོ་དེ། རྣམ་པར་གྲོལ་བ་གསུངས་ན་ཡང་ཟེར་ན་ཐར་པ་ཐོབ་པ་འདྲ་འདྲ་རེད་དེ། ཐར་པ་ཐོབ་ན་ཡང་དེ་ནི་བཟང་ངན་གྱི་དབྱེ་བ་ཅིག་ཡོད་དེ་ཡོད་རེད། འདི་འདྲའི་བཟང་ངན་གྱི་དབྱེ་བ་དེ། ཐབས་བཟང་ངན་ཉམས་སུ་ལེན་པའི་ཁྱད་པར་ལ་བརྟེན་ནས་བྱུང་བ་རེད། ཞེས་པའི་ཤེས་བྱེད་དམ་ཞེས་པའི་སྒྲུབ་བྱེད་དུ། ཨ་ནི་མདོ་སྡེ་རྒྱན་ལུང་། དེ་ནས་ཇི་ལྟར་འདུས་པའི་བྱེ་བྲག་གིས། གོས་ལ་ཚོན་བཀྲ་མི་བཀྲ་བ། དེ་བཞིན་འཕེན་པའི་དབང་གིས་ནི། གྲོལ་བའི་ཡེ་ཤེས་བཀྲ་མི་བཀྲ་ཟེར་བ་དེ་དྲངས་པ་རེད་ཟེར་བ་རེད། བྱས་ཙང་འདི། སྟོང་ཉིད་རྟོགས་པའི་སྒྲུབ་བྱེད། ཁོ་ཚོ་གསུམ་ལ་སྟོང་ཉིད་རྟོགས་པའི་སྒྲུབ་བྱེད་དུ་མདོ་སྡེ་རྒྱན་ལུང་དེ་དྲངས་ཡོད་མ་རེད། ཁོ་ཚོ་གསུམ་ལ་བཟང་ངན་ཡོད་པ་དེ་ཐབས་ཀྱི་དབྱེ་བ་མ་འདྲེས་པས་བྱས་སོང་བ་རེད་ཞེས་པའི་ཆེད་དུ་དྲངས་པས། དོགས་པའི་གཞི་མ་ངེས་པས་དྲི་བར་སྣང་འདུག་ཟེར་ན། དོགས་པའི་གཞི་མ་ངེས་པས་དྲི་བར། དོགས་པ་སྐྱེ་དགོས་པའི་གཞི་གང་ཡིན་པ་རྩ་ནས་མ་ངེས་པ་ལ་ད་ག་སེ་དྲི་བ་དྲིས་བྱས་འདུག་ཟེར། འདི་ལ་འདྲ་བོ་ཅིག་ཡོད་པ་ཡིན་ན་ནི། དགྲ་བཅོམ་གསུམ་པོ་དེ་སྟོང་ཉིད་རྟོགས་པའི་སྒྲུབ་བྱེད་དུ་མདོ་སྡེ་རྒྱན་ལུང་དྲངས་བཞག་པ་དེ། སྟོང་ཉིད་རྟོགས་པའི་སྒྲུབ་བྱེད་དུ་དྲངས་པའི་སྒྲུབ་བྱེད་འདྲ་བོ་ཞིག་ཡོད་པ་ཡིན་ན། དོགས་པའི་གཞི་ཅིག་སྐྱེ་དགོས་རེད་དེ། འདྲ་བོ་ཙམ་ཡང་ཡོད་མ་རེད། བྱས་ཙང་དོགས་པའི་གཞི་མ་ངེས་པའི་དྲི་བ་རེད་འདུག་ཟེར་བ་རེད། སེམས་ཙམ་པའི་ལུགས་ལ་ཉན་རང་གིས་སྟོང་ཉིད་མ་རྟོགས་པར་འདོད་པ་ཡང་། གྲུབ་མཐའ་སྨྲ་བ་སོགས་ལ་ད་ཁྱེད་རང་གིས་དྲི་བ་དྲི་ལུགས་ལྟར་བྱས་པ་ཡིན་ན། སེམས་ཙམ་པའི་ལུགས་ལ་ཉན་རང་གིས་སྟོང་ཉིད་མ་རྟོགས་པར་འདོད་ཀྱི་འདུག་ཟེར་བ་རེད། འདི། དེ་ནི་སེམས་ཙམ་པའི་ལུགས་མ་ཤེས་པའི་རྟགས་རེད་ཟེར། ག་རེ་ཟེར་ན་གྲུབ་མཐའ་སྨྲ་བ་སོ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 ་ལ་སྟོང་ཉིད་ཀྱི་ངོས་འཛིན་སོ་སོ་སོར་ཡོད་རེད། སྟོང་ཉིད་ཀྱི་ངོས་འཛིན་སོ་སོར་ཡོད་པ་རྣམས་ཀྱིས་གྲུབ་མཐའ་སོ་སོའི་ལུགས་ཀྱི་ཨ་ནི་འཕགས་པ་དེ་ཚོ་གིས་རྟོགས་ཀྱི་ཡོད་རེད། དེ་ལྟ་བུའི་ངོས་འཛིན་པའི་ཚུལ་ལུགས་སོ་སོར་ཡོད་པ་མ་ངེས་པའི་སྐྱོན་དུ་སྣང་བཞག་འདུག་ཟེར་བ་རེད། དེ་ནི་མདོ་སྡེ་རྒྱན་ལ་ཡང་། མདོ་སྡེ་རྒྱན་ལུགས་ལ་ཡང་། མར་སེམས་ཙམ་པའི་ལུགས་ལ་ཡང་། ཨ་ནི་ཉན་རང་གིས་སྟོང་ཉིད་རྟོགས་པའི་རྣམ་གཞག་ཡོད་རེད་པས་ཟེར་ན་ཡོད་རེད། རྣམ་འགྲེལ་ནང་ལ། སྟོང་ཉིད་ལྟ་བས་གྲོལ་འགྱུར་གྱི། དགོངས་པ་ལྷག་མ་དེ་དོན་ཡིན་ཟེར་ན། སྟོང་པ་ཉིད་ཀྱི་ལྟ་བས་འཁོར་བ་ལས་གྲོལ་བར་འགྱུར་གྱི། དེ་མིན་གྱི་བྱམས་པ་ལ་སོགས་པའི་སྒོམ་ལྷག་མ་རྣམས་སྟོང་ཉིད་རྟོགས་ཀྱི་ཡེ་ཤེས་སྐྱེས་པ་དེའི་དོན་དུ་ཡིན་ཞེས་པའི་སྐབས་སུ། ད་སྟོང་པ་ཉིད་ཀྱི་ལྟ་བ་འདི། མདོ་སེམས་གཉིས་ཆར་གྱིས་ཐེག་པ་གསུམ་ཆར་གྱི་འཕགས་པ་ལ་སྦྱར་བའི་ཚུལ་མ་ངེས་པར་ཁྱེད་རང་གིས་དྲི་བ་དེ་དྲིས་བཞག་རྒྱུ་རེད་འདུག་ཟེར་བ་རེད། འོ་རེད། བྱས་ཙང་མདོར་ན་འདིའི་སྐབས་སུ། མདོ་སྡེ་འདིའི་སྐབས་ལ། ཨ་ནི་ད་ག་ཚོད་རེད། དགྲ་བཅོམ་པ་དང་རང་སངས་རྒྱས། རྫོགས་པའི་སངས་རྒྱས་རྣམ་པ་གསུམ། རྣམ་པར་གྲོལ་བ་མཚོན་པ་ཉིད། ཐབས་ཀྱི་བཟང་ངན་ཕྱེ་བ་ཡིན་ཞེས་པའི་སྐབས་སུ། འཕགས་པ་གསུམ་ལ་བཟང་ངན་གྱི་དབྱེ་བ་བྱུང་བ་དེ། ཐབས་ཀྱི་དབྱེ་བས་བྱས་པ་ཡིན་པ་གི་སྒྲུབ་བྱེད་ལ་མདོ་སྡེ་རྒྱན་གྱི་ལུང་དྲངས་པར་མ་གཏོགས། འཕགས་པ་གསུམ་གྱིས་སྟོང་ཉིད་རྟོགས་པའི་སྒྲུབ་བྱེད་ལ་མདོ་སྡེ་རྒྱན་ལུང་རྩ་ནས་མ་དྲངས་པ་དེ་རང་ལུགས་ཀུན་མཁྱེན་ཆེན་པོའི་ལུགས་རེད། པཎ་ཆེན་རིན་པོ་ཆེ་གིས་འདིའི་སྐབས་སུ། དེ་ནས་འདིའི་སྐབས་སུ་མདོ་སྡེ་རྒྱན་ལུང་དྲངས་པ་དེ་ཁོ་ཚོ་གསུམ་ལ་སྟོང་ཉིད་རྟོགས་པའི་སྒྲུབ་བྱེད་ལ་དྲངས་པ་རེད་ཟེར་ནས་གསུང་གི་ཡོད་རེད། དེ་ནི་སྟོང་ཉིད་རྟོགས་པའི་སྒྲུབ་བྱེད་ལ་དྲངས་ན་ཨ་ནི་དབུ་མ་པའི་གཞུང་ཆགས་འགྲོ་འདུག་བསམ་གྱི་ཡོད་རེད། ད་དེ་རེད། ད་འདིའི་སྐབས་སུ་པཎ་ཆེན་ཁོ་རང་གིས་ བྲི་དགོས་པའི་རྒྱུ་མཚན། མ་བྲིས་ན་སྐྱོན། ཨ་ནི་དངོས་ལན་གསུམ་བཤད་ཀྱི་འདུག་ད་བྲི་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་དུས་གོ་ན། སྡོམ་གསུམ་གྱི་གཞུང་ནང་དུ་དཀར་པོ་གཅིག་ཐུབ་ཀྱི་དོན་དང་ཐ་སྙད་གཉིས་ཀ་འགོག་པའི་སྐབས་སུ། སྡོམ་གསུམ་གྱི་གཞུང་ཚན་པ་འགའ་ཤས་བྱུང་བ་རེད། དཔེར་ན། སྟོང་ཉིད་ལྟ་བས་མྱ་ངན་འདས། ཐབས་ལ་མཁས་ན་རྫོགས་སངས་རྒྱས། ཞེས་པ་ཟེར་བ་ལྟ་བུ་དང་། སྟོང་ཉིད་རྐྱང་པ་བསྒོམས་ན་ནི། སྟོང་པ་ཉིད་ཀྱང་རྟོགས་མི་ནུས། གལ་ཏེ་སྟོང་ཉིད་རྟོགས་ན་ནི། ཉན་ཐོས་ཀྱིས་ནི་འགོག་པར་ལྟུང་། ཞེས་སོགས་གསུངས་ནས། མཐར། དེ་ནས་ཉན་ཐོས་དགྲ་བཅོམ། རང་རྒྱལ་དགྲ་བཅོམ། ཐེག་ཆེན་དགྲ་བཅོམ་སྟེ། འཕགས་པ་གསུམ་ཆར་ལ་སྟོང་ཉིད་རྟོགས་པ་ཡོད་པར་བཤད་ནས། འཕགས་པ་གསུམ་ཆར་ལ་སྟོང་ཉིད་རྟོགས་པ་ཡོད་པའི་སྒྲུབ་བྱེད་དུ། ཨ་ནི་མདོ་སྡེ་རྒྱན་ལུང་། ཇི་ལྟར་འདུས་པའི་བྱེ་བྲག་གིས། གོས་ལ་ཚོན་བཀྲ་མི་བཀྲ་བ། དེ་བཞིན་འཕེན་པའི་དབང་གིས་ནི། གྲོལ་བའི་ཡེ་ཤེས་བཀྲ་མི་བཀྲ་ཟེར་ཏེ་དྲངས་བཞག་པ་ཡིན་དུས། ཨ་ནི་དེ་ནས་དོགས་པ་ཟ་ནས་དེ་ནས་དྲི་བ་དེ་གཏོང་དགོས་པའི་རྒྱུ་མཚན་དེ་ཐུག་སོང་ཟེར་བ་རེད། ད་མ་བྲིས་ན་སྐྱོན་ཡོང་གི་རེད། ཁ་ཤས་ཀྱིས་ལབ་གི་རེད། མ་བྲིས་ན་སྐྱོན་ཡོང་གི་རེད་ཟེར་ཁ་ཤས་ལབ་སྲིད་གི་རེད། དེ་འོ་ན་ད་མདོ་སྡེ་རྒྱན་གྱི་ལུགས་ལ། འོ་ན་མདོ་སྡེ་རྒྱན་གྱི་ལུགས་ལ་ཉན་ཐོས་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་པར་ཁས་ལེན་དགོས་རེད། ག་རེ་རེད་ཟེར་ན། དེ་ནས་མདོ་སྡེ་རྒྱན་གྱི་ལུང་དེ་ཐེག་པ་གསུམ་གྱི་འཕགས་པ་གསུམ་སྟོང་ཉིད་མངོན་སུམ་དུ་རྟོགས་པ་ཡོད་པའི་སྒྲུབ་བྱེད་ལ་སྡོམ་གསུམ་ནས་དྲངས་འདུག་ཨང་ཟེར་བ་རེད། འདོད་ཟེར་བ་ཡིན་ན་དེ་ནས་མདོ་སྡེ་རྒྱན་གྱི་གཞུང་དེ་དབུ་མ་པའི་གཞུང་ཆགས་འགྲོ་གི་རེད་ཟེར། ག་རེ་རེད་ཟེར་ན། ཆོས་ཀྱི་བདག་མེད་ཀྱི་གོ་དོན་དེ་ཆོས་ཐམས་ཅད་རང་བཞིན་མེད་པར་སྟོང་པ་ཉིད་ཀྱི་དོན་ཅིག་ལ་བཤད་དགོས་ཀྱི་ཡོད་རེད། དེ་ནས་མདོ་སྡེ་རྒྱན་དེ་ནས་སེམས་ཙམ་པའི་གཞུང་ངམ་དབུ་མ་པའི་གཞུང་དུ་ཐལ་འགྲོ་གི་རེད་ཟེར་བའི་དོགས་པ་ཅིག་སླེབས་བསྡད་ཀྱི་རེད་ཟེར་བ་རེད། ད་འོ་ན་དངོས་ལན་ག་འདྲ་ཅིག་ཡིན་པ་ཟེར་དུས། རྩ་བའི་གི་ད་ལྟ་དེ་རྩ་བའི་གི་ད་སྡོམ་གསུམ་གྱི་དགྲ་བཅོམ་པ་དང་རང་སངས་རྒྱས། རྫོགས་པའི་སངས་རྒྱས་རྣམ་པ་གསུམ། རྣམ་པར་གྲོལ་བ་མཚུངས་ན་ཡང་། བཟང་ངན་ཐབས་ཀྱིས་ཕྱེ་བ་ཡིན། ལ་སོགས་པའི་སྐབས་སུ་ག་རེ་གསུང་གི་ཡོད་རེད་ཟེར་དུས། ཉན་ཐོས་དགྲ་བཅོམ། རང་རྒྱལ་དགྲ་བཅོམ། ཐེག་ཆེན་དགྲ་བཅོམ་གསུམ་ཆར་གྱི་སྟོང་ཉིད་རྟོགས་པ་ལ་ཁྱད་པར་མེད། འབྲས་བུ་བཟང་ངན་དེ་ཐབས་ཀྱིས་འབྱེད་པ་ཡིན་ཅེས་འདི་འདྲའི་ཅིག་གསུང་ཐག་ཆོད་རེད་ཟེར། དངོས་བསྟན་ལ་དེ་རེད། དེ་བདེན་པ་རེད། ཡིན་ན་ཡང་འདི་འདྲ་རང་བཞག་བཤད་པ་ཡིན་ན་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད། ག་རེ་ཟེར་ན། རིགས་ཅན་གསུམ་གྱིས་བྱང་ཆུབ་གསུམ་སྒྲུབ་པར་བྱ་བ་ལ་ཐབས་ཀྱི་ཁྱད་པར་དགོས་པ་མ་ཟད། ཤེས་རབ་ཀྱི་སྒྲིབ་པ་སྤོང་ཚུལ་ཡང་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་དགོས་ཀྱི་ཡོད་རེད་ལབ་ཡོང་དུས། འོ་དགོས་ཐག་ཆོད་དགོས་ཀྱི་ཡོད་ཟེར་བ་ཡིན་ན། ཨ་ནི་སྡོམ་གསུམ་ཁོ་རང་གི་གཞུང་དང་ཨ་ནི་མ་འདྲ་བ་མ་མཐུན་པ་ཆགས་འགྲོ་ས་རེད་ཟེར་བ་རེད། ག་འདྲ་ཆགས་ཀྱི་རེད། སྡོམ་གསུམ་གཞུང་ནང་ལ་ཐབས་ཀྱི་རྒྱུད་རྣམས་ཕལ་ཆེར་མཐུན། སྤུན་གྱི་དབྱེ་བས་བཟང་ངན་འབྱུང་། དེ་བཞིན་སྟོང་ཉིད་ཕལ་ཆེར་མཐུན། འབྲས་བུའི་བཟང་ངན་ཐབས་ཀྱིས་འབྱེད། གསུངས་པ་དང་མ་མཐུན་པ་ཆགས་འགྲོ་གི་རེད་བསམ་བསམ་ལྟ་བུའི་སྐྱོན་ཅིག་ཡོང་། ཁ་ཤས་ཀྱི་བསམ་བློ་ལ་ཡོང་གི་ན་ཡང་འདི་ཡོང་དགོས་དོན་གང་ཡང་ཡོད་མ་རེད་གསུངས་པ་རེད། ག་འདྲ་ཡོང་དགོས་དོན་ཡོད་མ་རེད། འདིའི་སྐབས་སུ་ཨ་ནི་མདོ་སྡེ་རྒྱན་གྱི་ལུང་དྲངས་དེ་འདྲ་བྱེད་དགོས་རྒྱུ་མཚན་འདྲ་པོ་དེ། ཕྱོགས་སྔའི་དགག་པ་རྒྱབ་ཚུལ་དུ་བལྟ་བ་རེད་ཟེར་བ་རེད། ག་རེ་ཟེར་ན་ཕྱོགས་སྔ་གིས་དཀར་པོ་གཅིག་ཐུབ་སྒོམ་གྱི་ཡོད་རེད། དཀར་པོ་གཅིག་ཐུབ་ཟེར་ན་ཐབས་དང་བྲལ་བའི་སྟོང་ཉིད་སྒོམ་པ་ལ་ཟེར་དགོས་ཀྱི་ཡོད་རེད། བྱས་ཙང་ཐབས་དང་བྲལ་བའི་སྟོང་ཉིད་སྒོམ་ན་ཐེག་པ་ཆེ་ཆུང་གི་དབྱེ་བ་ཆགས་ཀྱི་མ་རེད། ཐེག་པ་ཆེ་ཆུང་དབྱེ་བ་མེད་པར་སྟོང་ཉིད་རྐྱང་པ་སྒོམ་བཤད་པ་ཡིན་ན་ཧ་མཐོ་ན་དེ་ནི་ཉན་ཐོས་ཀྱི་འགོག་པ་ལ་འགྲོ་གི་རེད་མ་གཏོགས། དེ་ལས་ལྷག་པ་ཅིག་འགྲོ་རྒྱུ་གང་ཡང་ཡོད་མ་རེད་ཞེས་པའི་དོན་བཤད་རྒྱུ་ཡིན་པ་ལ། ཨ་ནི་མདོ་སྡེ་རྒྱན་གྱི་ལུང་དེ་ཚོ་དྲངས་པ་རེད་གསུངས་འདུག་ལགས་སོ།